འོ་ཡ་ལགས་སོ། ད་འོ་རྣམ་པ་ཚོ་ཚང་མ་ལ་དེ་ནས་སྐུ་ཁམས་བཟང་ཟེར་ཞུ་ཡ་དང་། དེ་ནས་ད་ང་ཚོ་ཁ་སང་གི་འཕྲོ་ནས་མར་འོ་དེ་ནས་འགྲོ་ཡ་དེ་བྱས། ད་ང་ཚོ་ཤོག་གྲངས་122། འོ་ད་དེ་ལ་ག་རེ་སླེབས་བསྡད་ཡོད་རེད་ཟེར། གནོད་པ་བྱེད་པའི་དུས་མཐའ་ཡས་པ་ཟེར། འོ་ཁ་སང་གང་ལ་ཡ་དེ་ང་ཚོ་ཅིག་དཔེར་ན་ཁམས་གསུམ་གྱི་སེམས་ཅན་ཚང་མ་ལོ་སོ་སོ་གི་དགྲ་ཆགས་པ་ཡིན་ན་ཡང་ཚེ་འདི་ལ་ཡ་སོ་སོའི་སྡུག་བསྔལ་དང་དཀའ་ངལ་དང་ད་དཔེ་ཁྱོན་ནས་སྡུག་བསྔལ་དཔག་ཏུ་མེད་པ་ཁོ་ཚོ་གིས་བཟོ་ཐུབ་ཀྱི་ཡོད་རེད། ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་འཇིག་རྟེན་ཕྱི་མ་ལ་ཡ་ཅིག་དམྱལ་བའི་ནང་ལ་ཕར་གཡུག་ཡག་གི་ནུས་པ་འདྲ་བོ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་ལ་དེ་ནས་སྐྱེ་བར་བྱེད་པའི་དེ་འདྲའི་ང་ཚོ་ལ་གནོད་པ་བྱེད་ཐུབ་ཀྱི་རེད་པས་ཟེར་ན། དགྲ་སྙོམས་ག་རེ་ཟ་ཕྱི་ལོགས་ཀྱི་དགྲ་བོ་དེ་ཚོ་ང་ཚོ་ལ་དེ་འདྲ་བྱེད་ཐུབ་ཀྱི་མ་རེད། ཁམས་གསུམ་གྱི་སེམས་ཅན་ཚང་མ་ང་ཚོའི་དགྲ་ཆགས་པ་ཡིན་ན་ཡང་། ཡིན་ན་ཡང་ནང་ལོགས་ཀྱི་དགྲ་ཉོན་མོངས་དུག་གསུམ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས། ཚེ་འདི་ལ་ཡིན་ན་ཡང་སོ་སོ་གི་བདེ་སྐྱིད་ཚང་མ་དེ་དེ་ནས་མེད་པ་བཟོ་ཡ། ཨ་ནི་ཚེ་ཕྱི་མ་ཕྱི་མ་ཙམ་མ་ཡིན་པ་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སོ་སོ་ལ་ཡ་དེ་ནས་གནོད་པ་སྐྱེལ་གི་རེད། ངན་སོང་ངན་འགྲོ་གི་གནས་ལ་ཡ་མར་ཨ་ནི་འཕེན་པར་བྱེད་གི་རེད། འོ་དེ་འདྲའི་གི་དཔེ་སོ་སོ་གི་སེམས་རྒྱུད་ལ་ཡོད་པའི་དགྲ་ཉོན་མོངས་དེ་ཧ་ཅང་གི་གདུག་རྩུབ་ཆེན་པོ་ཅིག་ཡིན་སོང་ཙང་། དེ་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ཅིག་ཁ་གཏད་བཅག་ཐབས་དང་ཁོ་ནུས་པ་ཆུང་རུ་བཟོ་ཡག་གི་ཐབས་ལམ་ལ་ངེས་པར་དུ་འབད་རྩོལ་བྱེད་དགོས་ཀྱི་རེད། ད་ཁ་སང་ང་ཚོ་དེ་འདྲའི་ཅིག་ད་དེའི་འོག་ཏུ་ལ་འདི་གནོད་པ་བྱེད་པའི་དུས་མཐའ་ཡས་པ། ད་དེ་ག་རེ་གསུང་དགོས་རེད་ཟེར་དུས། ང་ཚོའི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་དེ་ཚོ་ང་ཚོ་ལ་ཡང་གནོད་པ་འདི་སྐབས་ལ་བྱས་ཡོད་རེད། འདི་སྐབས་ལ་བྱས་ཡོད་མ་རེད་ཟེར་ནས་དེ་ནི་རྩ་བ་ཉིད་ནས་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། སྐྱེ་བ་གི་ཁྱད་པར་ཡོད་མ་རེད། དུས་ཀྱི་ཁྱད་པར་ཡོད་མ་རེད། ད་དཔེ་ཁྱོན་ནས་ཉིན་དང་མཚན་གྱི་ཁྱད་པར་ཡོད། དོན་དག་དུས་དང་རྣམ་པ་ཐམས་ཅད་དུ་ང་ཚོ་ལ་ཡང་དེ་ནི་གནོད་པ་བྱེད་བྱེད་པ་བྱས་ནས་ད་ལྟ་བར་དུ་དོན་ཀྱང་གནོད་པ་སྐྱེལ་ནས་ཡོང་རེད། དཔེར་ན་ང་ཚོ་ཕྱི་ལོགས་ཀྱི་ཅིག་དགྲ་འདྲ་བོ་ཅིག་སོ་སོ་དེ་ངོས་འཛིན་བྱེད་ཡག་གི་དེ་འདྲ་མི་ཅིག་ཡིན་པ་ཡིན་ན། ཁོ་མཚན་ནག་ཁུང་ལ་གཉིད་ཁུག་སོང་པ་ཡིན་ན་ང་ཚོ་ལ་དེ་ནི་གནོད་པ་བྱེད་གི་མ་རེད་བ། ད་ག་ནང་བཞིན་ཁོ་རང་གི་ཡང་ཅིག་དོན་དག་བྱེད་ས། ཡང་ཁོ་རང་གི་ཅིག་ལས་ཀ་བྱེད་དགོས་པའི་སྐབས་ལ་ང་ཚོ་ལ་གནོད་པ་བྱེད་གི་མ་རེད་བ། བྱས་ཙང་ང་ཚོ་ཕྱི་ལོགས་ཀྱི་དེ་ནི་དགྲ་ཟེར་ནས་ངོས་འཛིན་བྱེད་ཡ་དེ་ཚོ་གི་ཡང་ང་ཚོ་ལ་ཡང་གནོད་པ་བྱེད་པའི་སྐབས། གནོད་པ་བྱེད་པའི་སྐབས་དང་འོ་དེ་ནི་ག་རེ་ཟ་ཁོ། བར་བར་གྱི་གནོད་པ་ཁོ་སྐབས་དང་འཕྲད་འོང་དུས་སྒང་ལ་གནོད་པ་བྱེད་ཡ། ཡང་དེ་ནི་ཁོ་ཅིག་དུས་ལ་ཡ་ལྟོས་གི་འདུག་ཁོ་ཡུལ་ཐག་རིང་པོ་ལ་འགྲོ་བཞག་པ་ཡིན་ན་ཡང་ང་ཚོ་ལ་གནོད་པ་བྱེད་ཐུབ་གི་མ་རེད། རེད་བ། ཡང་དེ་ཚོ་གི་ཆ་ནས་ཁོ་མཚན་ནག་ཁུང་དང་ཡང་ཅིག་ཁོ་རང་གཉིད་ཁུག་པའི་སྐབས་དང་ཡང་ཅིག་ལས་ཀ་བྱེད་པའི་དུས་དེ་འདྲ་གི་སྐབས་ལ་ཡིན་ན་ཡང་ང་ཚོ་ལ་གནོད་པ་བྱེད་ཐུབ་གི་མ་རེད། དེ་ནས་སྐྱེ་བ་སྔ་མ་ལ་ང་ཚོ་གནོད་པ་བྱེད་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ང་ཚོ་གནོད་པ་བྱེད་ཐུབ་གི་མ་རེད། བྱས་ཙང་། ཉོན་མོངས་ཀྱི་དེ་འདྲའི་དབྱེ་བ་ཕྱེ་ཡ་ཡོད་མ་རེད། དུས་དང་རྣམ་པ་ཐམས་ཅད་དུ་ང་ཚོ་ལ་ག་དུས་ན་གནོད་པ་སྐྱེལ་ཀྱང་ཉིན་མོ་མཚན་མོ་གི་ཁྱད་པར་ཡོད་མ་རེད། དུས་རིང་ཐུང་གི་ཁྱད་པར་ཡོད་མ་རེད། སྐྱེ་བ་བརྗེ་པོ་ལོག་འཛིན་གྱི་ཁྱད་པར་ཡོད་མ་རེད། སོ་སོ་གི་སེམས་རྒྱུད་དེ་དང་ཁ་མ་བྲལ་བར་དུ་ད་ང་ཚོ་ལ་ག་དུས་ན་གནོད་པ་སྐྱེལ་སྐྱེལ་བ་རེད་ཟེར་ནས་དོན་དག་འདི་གི་དོན་དག་དེ་དེ་རེད་ད། གནོད་པ་བྱེད་པའི་དུས་མཐའ་ཡས་པ་ཟེར། འོ་དེ་རེད། བདག་གི་ཉོན་མོངས་དགྲ་བོ་གང་། བདག་གི་ཟེར་སོ་སོ་གི་དེ་ནི་སེམས་རྒྱུད་ལ་ཡོད་པའི་ད་རྩ་ཉོན་དང་ཉེ་ཉོན་ལ་སོགས་པའི་དགྲ་བོ་གང་ཡིན་པ་དེ་གི་ཟེར། དུས་རིང་ཟེར། དུས་ཧ་ཅང་གི་རིང་པོ་ནས་ད་ང་ཚོ་འཁོར་བ་ཐོག་མ་མེད་པ་ཞིག་དགོས་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། དུས་རིང་ཐོག་མཐའ་མེད་པ་ལྟར། ཁོ་གིས་ང་ཚོ་ལ་གནོད་པ་བྱེད་ཡ་ལ་དུས་ཚོད་ཀྱི་ཁྱད་པར་ཡོད་མ་རེད་ཅེས་ནས་འོ་དེ་ནི་ཐོག་མ་མེད་པ་ནས་ད་ལྟ་བར་དུ་ཁོ་པས་གནོད་པ་སྐྱེལ་སྐྱེལ་བ་བྱས་ནས་ཡོང་རེད། དུས་རིང་ཐོག་མཐའ་མེད་པ་ལྟར། འོ་ད་ང་ཚོ་ནང་ལོགས་ཀྱི་དགྲ་ཉོན་མོངས་དེ་གི་དེ་འདྲ་གི་ཅིག་དུས་ཚོད་ཀྱི་ཁྱད་པར་ཡོད་མ་རེད། ཡུལ་གྱི་ཁྱད་པར་ཡོད་མ་རེད། ག་དུས་ཡིན་ན་གནོད་པ་བྱེད་བྱེད་པ་བྱས་ནས་ཡོང་རེད། དེ་ནང་བཞིན་ཅིག་ལྟར་ཟེར་ཏེ། དེ་ནང་བཞིན་དགྲ་གཞན་ཀུན་ཀྱང་དེ་ལྟ་བུར་ཟེར་ཏེ། དགྲ་གཞན་ཟེར་ཏེ་ཕྱི་ལོགས་ཀྱི་ང་ཚོ་དེ་ནས་དགྲ་ངོས་འཛིན་བྱས་བསྡད་ཡག་གི་དེ་འདྲ་གི་དགྲ་དེ་ཚོ་གི་དེ་ནང་བཞིན་ཅིག་ང་ཚོ་ལ་ཨ་ནི་གནོད་པ་བྱེད་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ཏེ། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། བྱས་ཙང་ང་ཚོ་ཕྱི་ལོགས་ཀྱི་དེ་ནས་ངོས་འཛིན་བྱེད་ཡག་གི་དགྲ་དེ་ཚོ་གི་ཉོན་མོངས་ང་ཚོ་ལ་ཡ་དུས་རིང་པོ་གི་བར་དུ་དེ་ནས་གནོད་པ་བྱེད་པ། དུས་དང་རྣམ་པ་ཀུན་ཏུ་གནོད་པ་བྱེད་པ་ནང་བཞིན་ཅིག་ཏུ་ང་ཚོ་གི་དེ་ནས་ངོས་འཛིན་བྱེད་ཡག་གི་དགྲ་དེ་ཚོ་ང་ཚོ་ལ་དེ་འདྲའི་གནོད་པ་བྱེད་ཡོད་རེད་པས། རྩ་བ་ཉིད་ནས་བྱེད་ཡོད་མ་རེད། ག་རེ་རེད་ཟེར་དུས་ག་ལ་ཁོ་ཚོ་དཀར་ཟས་ཉི་མའི་ང་ཚོ་དཔེར་ན་ལོ་20་གོང་ལ་ཕན་ཚུན་དགྲ་ཆགས་པའི་དབང་དུ་བཏང་རེད་བ་ཡ། ད་ ད་དེ་ནི་ག་ཚོད་ཟིག་དཔེ་ཅིག་དགྲ་ཆགས་ནས་བསྡད་པ་ཡིན་ན་ཡང་ལོ་80་90་ཅིག་དེ་སྒང་ལ་ད་ཅིག་ལོ་100་ལ་བསྡད་པ་ཡིན་ན་ད་ལྟ་ལོ་80་ཚོད་ཚོད་ལ་མ་གཏོགས་ང་ཚོ་ལ་གནོད་པ་བྱེད་གི་ཁོ་ལ་གོ་སྐབས་དེ་མི་འདུག་ཨ་ཡ། ད་ང་ཚོ་གི་ནང་ལོགས་ཀྱི་ཉོན་མོངས་དེ་ཁོ་ལོ་ཆེ་ཆེ་མ་ཆེ་ཁྱད་པར་ཡོད་མ་རེད། ཤི་མ་ཤི་གི་ཁྱད་པར་ཡོད་མ་རེད། སྐྱེ་བ་བརྗེ་པོ་ལོག་མ་ལོག་གི་ཁྱད་པར་ཡོད་མ་རེད། དུས་ཀྱི་ཁྱད་པར་ཡོད་མ་རེད། འོ་ཡུལ་གྱི་ཁྱད་པར་ཡོད་མ་རེད། ག་དུས་ཡིན་ན་གནོད་པ་སྐྱེལ་བ་རེད་དེ་ཡོད་རེད། སོ་སོ་ལ་དཀའ་ལས་དེ་ག་དུས་ཡིན་ན་སྤྲད་བསྡད་དགོས་རེད། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་ད་འདིའི་ནང་ལོགས་ལ་སྤྱོད་འཇུག་རྩ་འགྲེལ་གྱི་དེ་འགྲེལ་པ་123་གི་ནང་ལོགས་ལ་དཔེ་ཡག་པོ་ཞིག་འདུག་སྟེ། ཉོན་མོངས་པའི་གཉེན་པོ་ཐུན་རེ་ཙམ་བསྒོམས་པས་ཅིར་ཡང་མི་འགྱུར་བས། བྱས་ཙང་ཉོན་མོངས་པའི་གཉེན་པོ་ལ་ཡང་ཐེངས་མ་གཅིག་ཙམ་གཉིས་ཙམ་རེ་སྒོམ་ཁ་བྱས་ན་ཟིག་གི་སྐུ་གཅིག་ནུས་པ་ཐོན་གི་མ་རེད། ཉོན་མོངས་གཞོམ་པ་ལ་ཟེར་ནས་ཉོན་མོངས་གཞོམ་པའམ་ཉོན་མོངས་མེད་པ་བཟོ་བ་དང་མར་ཤུགས་ཆུང་རུ་བཏང་བ་དང་ཉོན་མོངས་ཀྱི་ཁ་གཏད་བཅག་པ་ལ། བརྩོན་པ་ཆུ་བོའི་རྒྱུན་ལྟར། ད་དངོས་གནས་དྲང་གནས་སོ་སོ་གི་དཔེ་ཉོན་མོངས་ཀྱི་ཁ་གཏད་བཅག་ཡ་ལ་ཡ་བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་དགོས་ཀྱི་རེད། ཆུ་བོའི་རྒྱུན་ཟེར་དུས་སྒང་ལ་ཆུ་བོ་དེ་ཡང་ཁོ་མར་ཤར་ཟེར་འགྲོ་དུས་སྒང་ལ་དུས་ཀྱི་ཁྱད་པར་ཡོད་མ་རེད། ཉིན་མོ་མཚན་མོ་གི་ཁྱད་པར་ཡོད་མ་རེད། ཆུ་ཟེར་ཡ་དེ་ཁོ་རྒྱུན་དུ་མར་འདི་ནས་འགྲོ་བསྡད་མཁན་ཅིག་རེད་འདུག་འོ། སོ་སོ་གི་དེ་ནང་བཞིན་ཅིག་གི་བརྩོན་པ་བསྟེན་པའི་ཐོག་ནས་ཉོན་མོངས་ཀྱི་ཁ་གཏད་བཅག་དགོས་ཀྱི་ཡོད་རེད། རྒྱུན་ལྟར་བརྩོན་པ་ལ་འབད་པར་བྱའོ། འོ་ད་དེ་བྱས་ཙང་ང་ཚོ་བ་རི་བ་རི་དེ་འདྲའི་ལབ་འདུག་ཁ་ཅིག་ང་དེ་ནས་སྒོམ་རྒྱབ་ཡིན་ཟེར། འོ་དེ་ནས་གཅིག་བྱས་ཡིན། ཁོང་ཁྲོ་གི་གཉེན་པོ་ལ་བྱམས་པ་སྒོམ་ཡིན། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡིན། ད་ཡིན་ན་ང་སེམས་ལ་ཁྱོན་ནས་ཕན་མ་སོང་ཟེར། ཚར་གཉིས་ཙམ་གསུམ་ཙམ་བཞི་ཙམ་གཉིས་དེ་འདྲའི་ཅིག་ཁོ་དེ་འདྲའི་ཅིག་སྒོམ་ཟིག་གི་ཕན་གི་མ་རེད་ཟེར་ནས་ད་འདི་ནང་ལ་གསུངས་འདུག་དེ་འདྲའི་ཅིག་ག་རེ་ལ་མི་ཕན། སྤྱིར་བཏང་གི་ཆ་ནས་མི་ཕན། ཁོ་ནུས་པ་ཆུང་ཆུང་ཅིག་ད་ཁོ་བཞག་གི་རེད། དེ་ཙམ་གི་ཕར་ཕྱོགས་དུ་དཔེ་དེ་ག་འགྱུར་བ་འགྲོ་བཞག་ཡ་འགྲོ། དེ་འདྲའི་ལམ་སང་ཅིག་ཉོན་མོངས་ཀྱི་གཉེན་པོ་གཅིག་ཐེངས་མ་གཅིག་བསྟེན་གཉིས་བསྟེན་གསུམ་བསྟེན་དེ་འདྲའི་ཅིག་གི་ལམ་སང་ཁོ་མེད་པ་བཟོ་ཐུབ་ཡ་ཅིག་དང་ཤུགས་ཆུང་རུ་འགྲོ་ཐུབ་ཡ་ཅིག་ཡོད་མ་རེད། ག་རེ་བྱེད་རེད་ཟེར་ན། མེད་དུ་མ་སོང་ན་དཔེ་དེ་ག་དཔེ་སྟོབས་ཆེ་ཐག་ཆོད་ནས། དཔེར་ན་ང་ཚོ་ནགས་རི་ཆེན་པོ་ཅིག་གི་ནང་ལོགས་ལ་མེ་དཔེ་དེ་ག་ཤོར་ཚར་སོང་པ་ཡིན་ན། ཆུ་ཐེངས་གཅིག་དཔེ་ཆུ་ད་ལྟ་ང་ཚོ་དེ་གནམ་གྲུ་དང་ད་འཕྲུལ་ཆས་དེ་འདྲ་གི་ཆུ་ཁྱེར་འགྲོ་ནས་ཡོད་གི་ལ། ཐེངས་མ་གཅིག་གཉིས་རྒྱབ་ཟིག་གི་ལ་ཁྱོན་ནས་མེ་བསད་ཐུབ་མི་འདུག་འོ་དེ་དང་གཅིག་པ་གཅིག་རྐྱང་ཆགས་ཚར་རེད། ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དེ་ལ་ཡང་ཉོན་མོངས་དུག་གསུམ་ལ་ཧ་ཅང་གི་གོམས་གཤིས་ཤུགས་ཆེན་པོ་ཡིན་སོང་ཙང་། ད་དེའི་ཁ་གཏད་བཅག་པ་ལ་ཡང་ཁོ་ཁ་གཏད་དེ་ཡང་དེ་ནང་བཞིན་གྱི་སྟོབས་ཆེན་པོ་ཅིག་སྐྱེད་དགོས་ཀྱི་ཡོད་རེད་མ་གཏོགས། ཁ་གཏད་དེ་སྟོབས་ཆེན་པོ་བཟོ་མ་ཐུབ་ནི། ཕར་ཕྱོགས་ཁ་གཏད་བཅག་ས་དེ་དེ་འདྲའི་སྟོབས་ཆེན་པོ་ཅིག་རེད། འདི་འདྲའི་གི་ཕར་ཁ་གཏད་བཅག་མཁན་དེ་སྟོབས་ཆུང་ཆུང་ཅིག་གིས་ཁོ་བཅག་ཐུབ་ཡ་ཅིག་ཡོད་མ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་དགོས་སོང་ཙང་། བྱས་ཙང་ཉོན་མོངས་པའི་གཉེན་པོ་ལ་ཅིག་ཐུན་རེ་གཉིས་ཙམ་བསྒོམས་པ་ཙམ་གྱིས་དེ་ཙམ་གྱི་ནུས་པ་ཐོན་གི་མ་རེད། དེ་ནི་གང་བརྩོན་པ་ཆུ་བོའི་རྒྱུན་བཞིན་དུ་བསྟེན་དགོས་ཀྱི་རེད། དེ་འདྲ་ཅིག་གསུངས་འདུག་ཨོ་ཡ། ད་དྲི་བ་དེ་ག་རེ་འདུག་ཟེར་དུས། རྒན་ལགས་ཞོགས་པ་བདེ་ལེགས། ཨོ་ཡ་ཞོགས་པ་བདེ་ལེགས། ཁ་སང་ཁྱེད་རང་གསུང་འཕྲིན་ནང་ལ་ཟེར་མི་འགྲོ། ཨ་ནི་ག་རེ་རེད། ཡིན་ནའང་རང་དབང་མེད་པར་བྱས་པ་དེ་མ་གཏོགས་ཅི་མི་འདུག་ད་དོན་དག་ངས་ཁ་སང་ག་རེ་རེད་ཟེར་དུས་སྒང་ལ་འདི་ཅིག་བཤད་ཡོད་རེད། དེ་ཡིན་མིན་འགྲོ། ང་ཚོ་ག་རེ་རེད་ཟེར་དུས་སྒང་ལ། འདོད་ཆགས་དང་ཁོང་ཁྲོ་ལ་སོགས་ང་ཚོ་སེམས་ཀྱི་རང་བཞིན་འདྲ་བོ་ཅིག་ང་ཚོ་ལྟ་བསྡད་ཀྱི་ཡོད་རེད། འདོད་ཆགས་དང་དེ་ཚོ་ང་ཚོ་སེམས་ཀྱི་རང་བཞིན་འདྲ་བོ་ཅིག་སེམས་ཀྱི་ཡོན་ཏན་འདྲ་བོ་ཅིག་དེ་ཚོ་ང་ཚོ་ངེས་པར་དུ་ཉེ་བར་མཁོ་ཡ་ཅིག་རེད། དེ་ཚོ་མེད་པ་ཡིན་ན་བྱས་ཙང་དཔེར་ན་ཁོང་ཁྲོ་འདྲ་བོ་ཡིན་པ་ཡིན་ན་དགྲ་འགོག་ཐབས་བྱེད་ཀྱི་མ་རེད། ཨ་ནི་འདོད་ཆགས་མེད་པ་ཡིན་ན་ཨ་ནི་ང་ཚོ་ཅིག་ཕན་ཚུན་འོ་དེ་ནི་འབྲེལ་བ་དང་དེ་ཚོ་ཡག་པོ་བྱེད་དཔེར་ན་བུ་བུ་མོ་གི་མཉམ་དུ་འོ་དེ་ནི་ཆང་ས་ལ་སོགས་པ་དེ་ཚོ་ཡང་དེ་ནི་ཡོང་གི་མ་རེད། ཚོང་པ་ཅིག་ཡིན་ན་ཡང་ཚོང་ཏག་ཏག་རྒྱག་གི་མ་རེད། ཁོ་འདོད་པ་ཤུགས་ཆེན་པོ་ཅིག་ཡོད་སོང་ཙང་ཨ་ནི་ཁོ་ཅ་ལག་དང་དེ་འདྲ་དང་ཁོ་དཔལ་འབྱོར་དེ་ལ་འདོད་པ་ཤུགས་ཆེན་པོ་ཅིག་ཡོད་སོང་ཙང་དེ་ལ་བརྟེན་ནས་ཚོང་དེ་ཡང་སྤུས་དག་པོ་རྒྱག་གི་རེད། འོ་དེ་འདྲའི་བསམ་ཚུལ་དེ་འདྲ་བཤད་མཁན་ཡོད་རེད། ངས་དེ་ལབ་ཡིན། ད་ཁྱེད་རང་དེའི་འོག་ལ་མ་ཚང་མ་དེ་མ་ཉན་ཡིན་ན་ག་རེ་ཡིན་ན་མ་ཧ་གོ། འོ་དེ་འདྲའི་གི་བསམ་ཚུལ་སྟོན་མཁན་ཡོད་རེད་ལ་འདྲ་བོ་འདྲ་བོ་དེ་འདྲ་ཡོད་རེད། ཡིན་ན་ཡང་འདོད་པ་ཡིན་ན་འདོད་ཆགས་ཡིན་དགོས་གི་མ་རེད། ད་ངས་ཁ་སང་དེ་ལྟར་ལབ་ཀྱི་ལྷག་ཡོད་རག་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ཚིག་མིན་ཚིག་ཁོ་སོ་སོ་ལ་ནོར་ལོངས་སྤྱོད་འདོད་པ་ཡོད་པ་ཡིན་ན་ནོར་ལོངས་སྤྱོད་ལ་འདོད་པ་ཡོད་པ་ཙམ་གྱིས་ནོར་ལོངས་སྤྱོད་ལ་དེ་ནས་འདོད་ཆགས་ཡིན་པའི་ཁྱབ་པ་ཡོད་མ་རེད། འདོད་ཆགས་དང་འདོད་པ་གཉིས་ལ་ཡང་། ང་ཚོ་མཚན་ཉིད་ཀྱི་རིགས་པའི་འགྲོས་དང་བསྟུན་པ་བྱས་ནས་དེ་འདྲ་བྱས་པ་ཡིན་ན་མུ་གསུམ་ཡོད་རེད། འདོད་ཆགས་ལ་འདོད་པ་ཡིན་པའི་ཁྱབ་ཀྱི་རེད་མ་གཏོགས་འདོད་པ་ལ་འདོད་ཆགས་ཡིན་པའི་ཁྱབ་ཀྱི་མ་རེད། འདོད་པ་ལ་ཡག་ག་དང་སྡུག་ག་གི་ཆ་གཉིས་ཀ་ཡོད་རེད། དཔལ་འབྱོར་ལ་འདོད་པའི་འདོད་པ་ཡོད་ཆོག་གི་རེད། ཟས་ཟ་འདོད། གོས་གྱོན་འདོད། སོ་སོ་གི་དེ་ནི་གྲོགས་པོ་སྒྲིག་འདོད། དེ་འདོད་པ་ཙམ་ཡོད་ཆོག་གི་རེད། སློབ་སྦྱོང་བྱེད་འདོད་དང་ང་ཚོ་སངས་རྒྱས་གོ་འཕང་ཐོབ་འདོད་དང་སེམས་ཅན་གྱི་དོན་བྱེད་འདོད་དེ་ཚོ་འདོད་པ་ཡག་ག་རེད། འདོད་པ་དེ་འདོད་པ་ཡོད་ན་འགྲིག་གི་རེད། ད་ལྟ་འདི་སྐབས་ཀྱི་འདོད་ཆགས་ཟེར་ཡ་དེ་ག་རེ་རེད། འདོད་པ་ཚད་ལས་བརྒལ་བ་ཟེར་ཡ་དོན་དག་ཨ་ལས་འདོད་ཆགས་ཟེར་ནས་ལམ་སང་བློ་ལ་ཤར་མ་ཐུབ་ན། ཚད་ལས་བརྒལ་བའི་འདོད་པ་ཅིག་ལ་ཡང་འདོད་ཆགས་ཟེར་དགོས་རེད་བསམ་པ་འདྲ་བོ་ཅིག་གོ་བཞག་པ་ཡིན་ན་རེད་བ། ཡང་གནས་སྐབས། ཁོ་འདོད་པ་དེ་ཡང་འདོད་པ་ཁོ་ཚད་ཏག་ཏག་ཅིག་ཡིན་པ་ཡིན་ན་འགྲིག་གི་ཡོད་རེད། དེ་ལ་བརྟེན་ནས་རྙོག་དྲ་ཡོང་གི་མ་རེད། ཡིན་ན་ཡང་ཚད་ལས་བརྒལ་བའི་འདོད་པ་ཅིག་འོ་དེ་གི་ཐོག་ནས་ད་ག་རེ་ཟེར་དེ་ང་ཚོ་ལ་དགོས་ཡ་ཅིག་རེད་ཟེར་ན་དེ་ཏག་ཏག་བསྡད་གི་ཡོད་མ་རེད། ཁ་སང་ངས་ལབ་ཡིན་པ། འདོད་ཆགས་རྐྱང་པའི་དབང་གིས་སོ་སོ་ཅིག་འོ་དེ་ནི་གྲོགས་པོ་གྲོགས་མོ་སྒྲིག་པ་ཡིན་ན་ཡང་དེ་མཐའ་བརྟན་པོ་ཡོང་གི་མ་རེད། འོ་དེ་འདྲ་ཡོང་དུས་སྒང་ལ་བྱས་ཙང་ངས་ཚོང་ཡག་པོ་རྒྱག་གི་མ་རེད་ཟེར་ཡ་དེ་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོད་རེད་མ་གཏོགས་དེ་100%་རེད་པས་ཟེར་ན་དེ་ང་རང་ཚོ་ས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 ོ་གི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དེ་རྒྱུ་མཚན་ཅིག་འདོད་ཆགས་ངེས་པར་དུ་དགོས་ཀྱི་རེད། དེ་གི་ང་ཚོ་ལ་ཡོད་པའི་ཡར་རྒྱས་དང་མི་མི་བར་ལ་འབྲེལ་བ་དང་ཚང་མ་འདོད་ཆགས་རང་གི་ཐོག་ནས་ཡོང་གི་འདུག་ཟེར་ནས་དེ་ལ་ཡང་རྒྱུ་མཚན་ག་ཚོད་ཙམ་འདུག་ཡང་འདི་ཚོ་གི་ནང་ལོགས་ལ་འདོད་ཆགས་ཀྱི་ཉེས་དམིགས་མང་པོ་ཅིག་བཤད་ནས་ཁ་སང་དེའི་འོག་ལ་ཅིག་གསུངས་སོང་ཡ། ཡང་རིན་པོ་ཆེ་དེ་གསུངས་འདི་ག་ང་ཚོ་ང་རྒྱལ་གྱི་རྩ་བ་དེ་ཡང་གཙོ་བོ་ག་རེ་འདོད་ཆགས་ལ་ཐུག་ཡོང་གི་ཡོད་རེད། འདོད་ཆགས་ཀྱི་ཀུན་ནས་བསླངས་ནས་ང་རྒྱལ་སྐྱེ། ང་རྒྱལ་ལ་བརྟེན་ནས་ཨ་ནི་གཞན་ལ་མཐོང་ཆུང་དང་འོ་དེ་ལ་སོགས་པ་དེ་འདྲ་ཚང་མ་ཡོང་གི་ཡོད་རེད། འོ་དེ་འདྲ་གསུངས་འོང་དུས་སྒང་ལ་བྱས་ཙང་ངས་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོད་རེད། ད་ཡིན་ན་དེ་རྒྱུ་མཚན་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད་ཟེར་ནས་འོ་དེ་བཤད་ཡིན་མ་གཏོགས་ཡང་ཚོང་རྒྱག་པ་ལ་ངེས་པར་དུ་འདོད་ཆགས་དགོས་ཀྱི་རེད་ཟེར་ནས་འོ་ངས་དེ་རྩ་བ་ཉིད་ནས་དེ་ནས་ཞུ་རྒྱུ་མ་བྱུང་ཟེར། འོ་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོད་རེད། ཡིན་ན་ཡང་འོ་དེ་འདྲའི་འདོད་པ་དེ་ཡོད་དགོས་ཀྱི་རེད། ག་རེ་ལ་ཡིན་ན་སློབ་སྦྱོང་ཡིན་ན་རེད། ཚོང་པ་ཡིན་ན་ཚོང་རྒྱག་འདོད་ཀྱི་འདོད་པ་ཡོད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་སློབ་སྦྱོང་གི་འདོད་པ་ཡོད་དགོས་ཀྱི་ཡོད་རེད། འདོད་པ་མེད་ན་བརྩོན་འགྲུས་ཡོང་གི་མ་རེད། འདོད་པ་ངེས་པར་ཡོད་དགོས། འདོད་པ་ཡོད་པ་ཡིན་ན་ཡང་འདོད་ཆགས་འདི་ནི་ཡིན་པའི་ཁྱབ་པ་ཡོད་མ་རེད། འདོད་ཆགས་ཡོད་པའི་ཁྱབ་པ་ཡོད་མ་རེད། འོ་འདི་ནི་ཅིག་ཞུ་ཡ་དེ་ཡིན། ད་དེ་ནས་ཤོག་གྲངས་འདི་ནས་ཤོག་གྲངས་ག་རེ་ཚོ་ཡིན་ན་ད་120་མིན་འགྲོ། 121། 121། ཨ་ལས། ཨ་ལས། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ན། དཔའ་མཛངས་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། ཁོ་དེ་འགྲེལ་བ་དེ་ག་དེ་གཉིས་བལྟས་ཚེ་ལོགས་ཀ་འགྲོ་གི་འདུག་ཟེར་འགྲོ་མེད་དོ། རྩ་བ་དང་ཉེ་བའི་ཉོན་མོངས་ཀྱིས་བསྡུས་པའི་ཞེ་སྡང་དང་སྲེད་པ་སོགས་བདག་གི་དགྲ་རྣམས་ནི། རྐང་ལག་དང་ལག་ཏུ་མཚོན་ཐོགས་པ་ལ་སོགས་པ་ཡོད་པ་མིན་ལ། བརྩོན་པ་ཆེ་བའི་དཔའ་བོ་དང་ཐབས་མཁས་པའི་མཛངས་པ་མིན་ཡང་། ཅི་ཞིག་ལྟར་ཉོན་མོངས་དེ་དག་གིས་བདག་བྲན་བཞིན་དུ། འདི་བྲན་ཟེར་ཏེ་འདི་ཀ་ཏ་ར་བཏགས་ཏྲ་ན་བྲན་ཨ་ཡེ་མི་ཡིན་རེད། པ་ར་བཏགས་པྲ་ན་པྲན་ཡི་གེ་རྩ་བ་ཁོ་རང་ནང་ལ་བྲན་འདུག་བ། འདི་བྲན། བྲན་བཞིན་དུ་རང་དབང་མེད་པར་བྱས་སོ། ད་དོན་དག་དེ་རེད། ད་འདི་ཁོ་འགྲེལ་བ་ནང་ལ་གསལ་བོ་ཡག་པོ་འདུག་བ། འདི་རྩ་བ་དང་ཉེ་བའི་ཉོན་མོངས་པ་ཟེར་དུས་ཞེ་སྡང་དང་ཨ་ནི་སྲེད་པ་འདོད་ཆགས་ལ་སོགས་པ་དང་ད་ཁོང་ཁྲོ་ང་རྒྱལ་གཏི་མུག་ལ་སོགས་པ་འདི་ཚོ་གི་དགྲ་བོ་དེ་རྣམས་ནི་དེ་རྣམས། དེ་ཚོ་ལ་ཁ་སང་ནས་ཟེར་ཡིན་པ། ང་ཚོ་བྲོས་འགྲོ་འོང་དུས་སྒང་ལ་ང་ཚོ་འོ་དེ་ང་ཚོ་ལྗིད་ལྗིད་བལྟས་ཏེ་བལྟས་ཏེ་ཡ་ཁོ་ཚོ་ལ་རྐང་པ་དང་ལག་པ་དེ་འདྲ་ཡོད་རེད་པས་ཟེར་ནས་རྐང་པ་ཡོད་མ་རེད་ཟེར། འོ་རེད། རྐང་པ། ཨ་ནི་ཡང་ཁོ་ང་ཚོ་ཁོ་ཚོ་ལ་ཅིག་དཔེ་ཕར་འཛིང་བ་ཡིན་ན་ཁོ་ཚོ་གི་ལག་པ་བཤིག་ནས་ང་ཚོ་ལ་དེ་ནས་རྡེག་གི་རེད་པས་རྒྱབ་གི་རེད་པས་ཟེར་ནས་དེ་བཤིག་གི་མ་རེད་ཟེར། ཨ་ནི་དེ་ཁོ་ཚོ་སོག་ཁོང་ནང་ལ་ག་རེ་ཟེར་མཚོན་ཆ་འདྲ་མི་འདྲ་ཡང་ཁོ་ཚོ་ལ་ཡོད་མ་རེད་ཟེར། ཡོད་པ་མ་རེད་ཟེར། མིན་ན་ཡང་ཟེར། ཡོད་མིན་ལ་ཟེར། དེ་ཡོད་པ་མིན། དེ་ནང་བཞིན་གྱི་ཁོ་ག་རེ་ཟེར། ཁོ་དཔའ་བོ་མ་རེད། དཔའ་བློ་ཁོག་ཡོད་མ་རེད་ཟེར། ཁོ་ཡང་དཔའ་བོ་དེ་འདྲ་མ་རེད་ཟེར། ག་རེ་རེད་ཟེར། ངས་ཁ་སང་ག་རེ་རེད་ཟེར། ཁོ་ཉོན་མོངས་ཡིན། ཉོན་མོངས་ཀྱི་སེམས་ཡིན་པ་ཡིན་ན། ཁོ་ལེ་ལོ་གི་གྲོགས་དང་བཅས་པ་ག་དེ་ཡིན་ན་ལེ་ལོ་གི་གྲོགས་དང་བཅས་པ་འོ་ཆགས་བསྡད་ཡོད་རེད་ཟེར། འོ་དེ་ཡིན་སོང་ཙང་ཡང་ཁོ་བརྩོན་པ་བསྟེན་ནས་ཅིག་དཔའ་བོ་འདྲ་བོ་དེ་འདྲ་རེད་པས་ཟེར་ན་དེ་འདྲ་ཡང་མ་རེད། མཛངས་པ་ཟེར་དུས་སྒང་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། ངས་ཁ་སང་དེ་འདི་ལ་ཡིན་པ། ཁོ་ཉོན་མོངས་ཀྱི་སེམས་ཡིན་པ་ཡིན་ན་མ་རིག་པ་དང་མཚུངས་ལྡན་ཡིན་པས་ཁྱབ་ཀྱི་རེད། ཁོ་མ་རིག་པ་གྲོགས་ལ་ཡོད་པས་ཁྱབ་ཀྱི། ཁོ་གི་རོགས་པ་ལ་མ་རིག་པ་ཡོད་ཡོད་པ་རེད་དེ། འོ་དེ་ཡོད་སོང་ཙང་ཡང་ད་ཁོ་དཔེ་མཁས་པ་དང་རྣམ་དཔྱོད་ཅན་འདྲ་བོ་དང་དེ་འདྲ་གི་བསམ་བློ་དཔེ་ཤུགས་ཆེན་པོ་བཏང་རྒྱུ་ཡོད་པ་དང་དེ་འདྲ་རེད་པས་ཟེར་ན་དེ་འདྲ་མིན་པའི་ཆ་ནས་མཛངས་པ་མིན་ཡང་ཟེར། དཔའ་མཛངས་འོ་མིན་ཡང་ཟེར། ཅི་ཞིག་ལྟར། འོ་དེ་ནི་དེ་འདྲ་ཅིག་མ་རེད་ད། ཡིན་ན་ཡང་འོ་དེ་དག་གིས་སོ་སོ་བྲན་གཡོག་ནང་བཞིན་གྱི་སོ་སོ་ལ་སྡུག་པོ་བཏང་གི་འདུག་ཟེར་དོན་དག་འོ་དེ་འདྲ་ཅིག་ ངས་ཁ་སང་འོ་དེ་ནས་འགྲེལ་བ་འགྲེལ་བཤད་བྱེད་དུས་སྒང་ལ་དེ་འདྲ་ཅིག་ཞུས་ཡིན་ལ། འདིའི་འོག་གི་འདི་ནས་འགྲེལ་བཤད་དེ་ཡང་འོ་དེ་འདྲ་ཅིག་འདུག་འོ་དེ་འདི་སྒང་ལ་ངས་དེ་བར་ལ་འགལ་བ་མཐོང་གི་མི་འདུག་ཡང་ཁྱེད་རང་གི་འགལ་བ་མཐོང་གི་འདུག་ཟེར་བ་ཡིན་ན་ཡང་འདི་གཉིས་འགལ་འགྲོ་གི་འདུག་ཟེར་བ་ཅིག་གི་འོ་དེ་འདྲ་གི་ཡོད་པ་ཡིན་ན་ཨ་ནི། ཡང་དེ་བྱས་པ་ཡིན་ན་ཡང་ང་ཚོ་ཕན་ཚུན་འོ་གོ་བསྡུར་བྱེད་ཆོག་རེད། འོ་དེ་དེ་འདྲ་ཅིག་མ་གཏོགས་གཞན་ཅི་མི་འདུག་བྱས་ཙང་། འོ་དེ་འདི་ནང་ལ་ཡང་ཁོ་རང་ད་ག་རང་རེད་ཤག་ད་ད་གི་ནང་བཞིན་བྱས་ནས་ད་དེ་མི་འདུག་ད་གི་འོ་ངས་དེ་ནས་འོ་དེ་འདྲ་རེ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 ་ནས་འགྲེལ་བཤད་རྒྱག་དེ་ཡང་སྤྱོད་འཇུག་ད་ལྟ་ཡོན་ཏན་བུམ་བཟང་ནང་ལ་དེ་འདྲ་གི་འགྲེལ་བཤད་གསུངས་འདུག་འོ་དེ་དེ་དང་མཐུན་པ་བྱས་ནས་ཞུས་པ་ཡིན། འོ་དེ་འདྲ་ཞིག་རེད། ཡ་ད་དེ་ཐུགས་རྗེ་ཆེ། དེ་ནས་དོ་སྣང་བྱས་ནས་འོ་དེ་འདྲ་གི་དྲི་བ་དང་ཡང་དཔེ་མི་སྲིད་དགའ་བོ་བྱུང་། འོ་རྣམ་པ་ཚོ་དོ་སྣང་བྱས་ཡོད་པ། འོ་དེ་ཨ་ནི་དྲི་བ་དང་དེ་འདྲ་གི་སོ་སོ་དགོངས་ཚུལ་དང་ག་རེ་ཡོད་པ་ཡིན་ན་གང་མང་མང་བྱས་པ་ཡིན་ན་ཡག་པོ་འདུག་འོ་དེ་འདྲ་ཞིག་ད་དེ་ནས་ང་ཚོ་མུ་མཐུད་ནས་འགྲོ། ཉོན་མོངས་ཀྱི་གྲོགས་བྱར་མི་རུང་བའི་རྒྱུ་མཚན། ད་ཉོན་མོངས་ལ་གྲོགས་པོ་སྒྲིག་གི་ཡོད་མ་རེད། ཉོན་མོངས་ལ་ཕར་བསྟེན་ཡ་ཡོད་མ་རེད། ཉོན་མོངས་ལ་གྲོགས་པོ་སྒྲིག་ཡ་ཡོད་མ་རེད། ཉོན་མོངས་ལ་གྲོགས་པོ་སྒྲིག་པ་ཡིན་ན་ཉོན་མོངས་ལ་ཉོན་མོངས་འདོད་པ་ནང་བཞིན་ཉོན་མོངས་པའི་འདོད་པ་ལ་བསྟུན་མཁས་བསྟུན་མཁས་བྱས་ནས་ཉོན་མོངས་ལ་བསྟེན་པ་ཡིན་ན། དེ་སོ་སོ་ལ་སྡུག་བསྔལ་མ་གཏོགས་བདེ་བ་རྩ་བ་ཉིད་ནས་ཡོང་གི་མ་རེད། འོ་ད་དེ་ཡག་དཔེ་ཅིག་གསུང་གི་འདུག་ང་ཚོ་ཕྱི་ལོགས་ཀྱི་དགྲ་བོ་འདྲ་བོ་ཡིན་པ་ཡིན་ན། ཁོ་ལ་ཡང་ཕར་མཐུན་ཐབས་བྱས་བཞག་པ་ཡིན་ན་ཁོ་རང་གི་འདོད་པ་ནང་བཞིན་བྱས་ནས་ཁོ་ལ་ཡང་དེ་ནི་འཆམ་པོ་བྱས་དེ་འདྲ་བྱས་བཞག་པ་ཡིན་ན། ནམ་ཞིག་གི་ཚེ་ན་སོ་སོ་གི་ནམ་རྒྱུན་དགྲ་ངོས་འཛིན་བྱས་དེ་ཡང་མི་དེ་ཡང་སོ་སོ་གི་གྲོགས་པོ་ཆགས་ནས་སོ་སོ་ལ་ཡང་ཨ་ནི་དཔེ་ཕན་ཐོགས་བྱེད་ཀྱི་རེད། ཡིན་ན་དེ་དང་མཐུན་པ་བྱས་ནས་ང་ཚོ་གི་སེམས་ཅན་གྱི་ཉོན་མོངས་དུག་གསུམ་དེ་ལ་ཡང་ག་ཚོད་ཕར་ཡག་པོ་བྱས་པ་ཡིན་ན་སོ་སོ་ལ་ཡང་དེ་གི་ལྡོག་ཕྱོགས་བྱས་ནས་སོ་སོ་ལ་སྡུག་རུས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 ་ངོ་ཚ་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དེ་མང་རེ་ཅིག་བྱེད་ཀྱི་རེད་མ་གཏོགས་ཁོ། དེ་ནས་ཁོ་ལ་ཕར་འཆམ་པོ་བྱེད་དུས་སྒང་ལ་ཁོ་ང་ལ་ཡག་པོ་བྱས་སོང་ཟེར་ནས་ཁོ་བསམ་བློ་ཁྱོན་ནས་བཏང་གི་མ་རེད། ཁོ་ད་གི་མ་རིག་པ་དང་གྲོགས་ཁོ་གྲོགས་མ་རིག་པ་ཡོད་སོང་ཙང་ཁོ་ཕར་ཡག་པོ་བྱེད་ཡ་དེ་ཁྱོན་ནས་ཁོ་བསམ་ཤེས་བྱེད་ཀྱི་ཡོད་མ་རེད། འོ་དེ་ལས་ལྡོག་སྟེ་སོ་སོ་ལ་ཚུར་འོ་དེ་ནི་བཟང་པོའི་ལན་ལ་བཟང་ལན་མི་བྱེད་པ་བྱས་ནས་ཕར་བཟང་པོ་བྱེད་པ་ཡིན་དུས་སྒང་ལ་དེའི་གི་ལྡོག་ཕྱོགས་སོ་སོ་ལ་ཚུར་ངན་པ་བྱེད་ཡོང་གི་རེད། འོ་དེ་འདྲ་བསྟེན་གྱི་ཡོད་མ་རེད། དེའི་རྒྱུ་མཚན་ཅིག་བཤད་འདུག་མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན་ཟེར་དེ་དཔེ་རེད། ད་དེ་ག་རེ་རེད་ཟེར་ནམ་རྒྱུན་སོ་སོ་ལ་དགྲ་དངོས་གནས་དྲང་གནས་དཔེ་ཁྱོན་ནས་ཁྱོད་ཤི་ང་གསོན་གི་དེ་འདྲ་གི་དགྲ་ཁ་གཏད་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ཟེར། ཁོ་གི་འདོད་པ་དང་མཐུན་པ་བྱས་ནས་ཁོ་ལ་ཡང་རིམ་གྲོ་ཟེར་དུས་སྒང་ལ་ཁོ་ལ་ཡང་ཅིག་འོ་དེ་ནས་ཅིག་སོ་སོ་གི་ཅིག་བསྙེན་བཀུར་དང་། འོ་དེ་ནས་བྱས་པ་ཡིན་ན་ཟེར། ཁོ་བསྙེན་བཀུར་བྱས་ཁོ་ལ་ཡང་ཕར་བསྟུན་གྱིས་བསྟུན་གྱིས་བྱས་ནས་འོ་དེ་ནས་ཡག་པོ་བྱས་པ་ཡིན་ན་ཟེར། མཐུན་པར་རིམ་གྲོ་བསྟེན་བྱས་ན་ཟེར། ཁོ་ལ་རོགས་པ་འདྲ་བྱས། ཁོ་རང་གི་འདོད་པ་ནང་བཞིན་བྱས། འོ་དེ་ནས་ཅིག་སོ་སོ་གི་རྔན་པ་འདྲ་དེ་འདྲ་ཁོ་ལ་སྤྲད་དེ་འདྲ་བྱས་ཐུབ་པ་ཡིན་ན། དེ་འདྲ་བྱས་ནས་ཁོ་བསྟེན་པར་བྱས་པ་ཡིན་ན། ཐམས་ཅད་ཕན་དང་བདེ་བྱེད་ན། ནམ་ཞིག་གི་ཚེ་ན་སོ་སོ་ལ་ཡང་དངོས་གནས་དྲང་གནས་གང་ཐུབ་ཐུབ་ཀྱི་ཕན་ཐོགས་དང་། འོ་སོ་སོ་དང་དེ་གཉིས་བར་ལ་སེམས་ཐག་ཉེ་པོ་ཆགས་འགྲོ་གི་རེད། སེམས་ཐག་ཉེ་པོ་ཆགས་སོང་པ་ཡིན་ན་ནམ་ཞིག་གི་ཚེ་ན་སོ་སོ་གི་གྲོགས་པོ་བློ་ཐུབ། གྲོགས་པོ་བློ་ཐུབ་ཆགས་སོང་པ་ཡིན་ན་དེ་ནི་ཁོ་དངོས་གནས་དྲང་གནས་སོ་སོ་ལ་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་བྱེད་ཀྱི་རེད། ཐམས་ཅད་ཕན་དང་བདེ་བྱེད་ན། འོང་། དེ་དཔེ་ལ་བཞག་ད་དེ་ནང་བཞིན་དུ་ཉོན་མོངས་ལ་དེ་འདྲ་བྱེད་ཀྱི་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འོ་ད་དེ་ཚོ་མི་མཐུན་པའི་འགྲོ་གི་ཅིག་ཉོན་མོངས་རྣམས་ནི་བསྟེན་བྱས་ན། བྱས་ཙང་ཉོན་མོངས་ལ་བསྟེན་པ་ཡིན་ན། ཉོན་མོངས་ཀྱི་གང་། ཉོན་མོངས་ལ་ག་རེ་འདོད་པ་ཡོད་ན་དེའི་འདོད་པ་དང་མཐུན་པ་བྱས་ནས་སོ་སོ་གིས་བྱས་བསྡད་པ་ཡིན་ན། ཉོན་མོངས་ཀྱིས་སོ་སོ་ལ་བཀའ་ག་རེ་བཏང་བ་ཡིན་ན་ལགས་སོ་ལགས་སོ་ལགས་སོ་ཟེར་ནས་ཉོན་མོངས་ཁ་ལ་ཉན་ནས་བྱས་བསྡད་པ་ཡིན་ན། ཉོན་མོངས་ལ་གྲོགས་པོ་བསྟེན་ས་འགྲོ་བ་ཡིན་ན་ད་ག་རེ་བྱེད་དགོས་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་ཟེར་དུས་གང་། ཕྱིར་ཞིང་ཟེར་ན་སླར་ཡང་ཟེར་ཡག་གི་དོན་དག་འགྲོ་གི་རེད། ཕྱིར་ཞིང་ཟེར་ན་སླར་ཡང་ཟེར། སླར་ཡང་སྡུག་བསྔལ་གནོད་པ་བྱེད་ཟེར། འོ་སོ་སོ་ལ་ཕྱིར་ཚུར་ག་རེ་བྱེད་ཀྱི་རེད་ཟེར་ཏེ་སོ་སོ་ལ་སྡུག་བསྔལ་སྤྲད་ཀྱི་རེད། གནོད་པ་བྱེད་ཀྱི་རེད་ཟེར། འོ་དེ་རེད་ད། ག་རེ་རེད་ཟེར་དུས་སྒང་ལ་ཉོན་མོངས་སོ་སོ་གི་ཉོན་མོངས་ཀྱི་ཁ་ལ་ག་ཚོད་ཐུབ་ཐུབ་ག་དེ་ལ་ཉན་དེ་ལ་གུས་ཞབས་བྱེད་དེ་ལ་བསྟེན་པ་ཡིན་ན། ཁོ་ང་ཚོ་ལ་སྡུག་རུས་སྡུག་རུས་ཁོ་ཉོན་མོངས་དེ་སྟོབས་ཤུགས་ཇེ་ཆེར་ཇེ་ཆེར་ཇེ་ཆེར་འགྲོ་བཞག་གི་རེད་བ། ཉོན་མོངས་དེ་སྟོབས་ཤུགས་ཇེ་ཆེར་ཇེ་ཆེར་འགྲོ་བ་དེ་ཙམ་གྱིས་ལུས་ངག་གི་བྱ་བ་དེ་སྡུག་ཅག་ཅིག་མ་གཏོགས་ཐོན་ཡ་ཡོད་མ་རེད། ལུས་ངག་གི་བྱ་བ་སྡུག་ཅག་ཅིག་བྱེད་འོང་དུས་སྒང་ལ་ལས་སྡུག་པ་བསགས་ཟེར། མི་དགེ་བའི་ལས་བསགས་ཟེར་དེ་དེ་རེད་བ། མི་དགེ་བའི་ལས་ལ་བརྟེན་ནས་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་སྡུག་བསྔལ་མ་གཏོགས་བདེ་བ་ཡོད་མ་རེད་བ། དེ་དོན་དག་དེ་དེ་ཟེར་དགོས་ད། རེད་བ། ད་ག་ནང་བཞིན་གྱི་ཁོ་ཁ་ཐུག་འདྲ་བོ་ཡིན་པ་ཡིན་ན་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་དེ་དཔེ་གཅེས་སྤྲས་བྱས་ནས་དེ་དཔེ་དེ་ནི་ཡག་པོ་ཅིག་སོ་སོ་གི་ཉར་བསྡད་པ་ཡིན། དེ་ལ་དཔེ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་བསྟེན་བསྡད་པ་ཡིན་ན། སོ་སོ་གི་ཞི་བདེ་སེམས་ཀྱི་ཞི་བདེ་ཚང་མ་བརླག་འགྲོ། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་ཟེར། ཉོན་མོངས་ཁོ་རང་གི་ངོ་བོ་དེ་ཡིན་སོང་ཙང་ཁོ་སོ་སོ་གི་གནས་སྐབས་ཀྱི་ཐོག་ནས་སོ་སོ་གི་སེམས་ལ་ཡིན་ན་ཡང་ཞི་བདེ་རྩ་བ་ཉིད་ནས་མེད་པ་བཟོ་བཞག་གི་རེད་ཟེར། སོ་སོ་ཅིག་སེམས་གུ་ཡངས་པོ་འདྲ་བོ་ཅིག་དེ་འདྲའི་ཅིག་ཡོང་དུས་གང་འཕྲལ་སེལ་གྱི་བར་ཟེར་ཉོན་མོངས་ཅིག་སྐྱེ་ཡོང་པ་ཡིན་ན་ཅིག་སྐྱེ་འདྲ་བོ་ཅིག་གསུམ་ནས་སོ་སོ་གི་རྒྱུད་ལ་འདོད་ཆགས་ཡང་ན་ཁོང་ཁྲོ་འདྲ་བོ་ཅིག་ང་རྒྱལ་འདྲ་བོ་དེ་འདྲ་ཅིག་སྐྱེ་ཡོང་པ་ཡིན་ན་ལམ་སང་སོ་སོ་གི་སེམས་ཀྱི་ཞི་བདེ་དཀྲུག་བཞག་གི་རེད། སོ་སོ་ཅིག་གཟུགས་པོ་ཡིན་ན་ཡང་དེ་ལྷོད་ལྷོད་བསྡད་མ་ཐུབ་པ་བཟོ་བཞག་གི་འདུག་བ་དེ། འོ་ད་དེ་འདྲ་ཡོང་གི་རེད་གསུངས། འོ་དེ་ཡིན་དུས་གང་ལ། ག་ཚོད་ཐུབ་ཐུབ་ཀྱི་ཉོན་མོངས་པའི་ཁ་གཏད་བཅག་ཐབས་ལ་ཡང་དེ་ནི་བརྩོན་པ་ཡིན་ན། ཨ་ནི་ཁོ་ཡག་པོ་ཡོད་རེད། དཔེར་ན་ང་ཚོ་ཕྱི་ལོགས་ཀྱི་དགྲ་འདྲ་བོ་ཅིག་ཡིན་པ་ན་མི་གཅིག་སོ་སོ་གི་དགྲ་ཡིན་པ་ཡིན་ན་དེའི་ཁ་གཏད་ག་ཚོད་བཅག་ཐུབ་ཐུབ་ཁོ་ལ་གནོད་པ་ག་ཚོད་སྐྱེལ་ཐུབ་ཐུབ་བྱེད་ཀྱི་ཡིན་པ་ཡིན་ན། ཕར་ཕྱོགས་དེ་སྟོབས་ཆེ་རུ་ཆེ་རུ་འགྲོ། སོ་སོ་དང་ཕར་ཕྱོགས་གཉིས་ཀྱི་བར་གྱི་འབྲེལ་བ་དེ་སྡུག་རུ་སྡུག་རུ་འགྲོ། ཕར་ཕྱོགས་དེ་སྟོབས་ཆེ་རུ་ཆེ་རུ་འགྲོ། དེ་འདྲ་བྱས་ནས་ཕར་ཕྱོགས་དེ་ཡང་སོ་སོ་ལ་ཡང་གནོད་པ་དེ་ཤུགས་ཆེ་རུ་བཏང་གི་རེད། ཕྱི་ལོགས་ཀྱི་དགྲ་འདྲ་བོ་ཡིན་པ་ཡིན་ན་ཁོ་ལ་ཡང་ཁ་གཏད་བཅག་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཁོ་ལ་སྡུག་པོ་བཏང་པ་ཡིན་ན་ཚུར་ཡང་དེ་ལས་པའི་བརྒྱ་འགྱུར་སྟོང་འགྱུར་གྱི་སྡུག་པོ་བཏང་ཡོང་གི་རེད། ད་དེ་མ་བྱས་པ་བྱས་ནས་ཁོ་ལ་ཡང་ཕར་ཏོག་ཙམ་འཆམ་པོ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། ཏོག་ཙམ་བཟོད་པ་ཅིག་སྒོམ་ཐུབ་སོང་པ་ཡིན་ན་བྱས་ཙང་། སོ་སོ་ལ་ཡང་དེ་ནི་གང་ཐུབ་ཐུབ་ཀྱི་དེ་ནི་ཕན་ཐོགས་བྱེད་དགོས། གལ་སྲིད་ཉི་མས་ཕན་ཐོགས་མ་བྱས་པ་ཡིན་ན་ཡང་དེ་ནས་བཟུང་སྟེ་སོ་སོ་ལ་གནོད་པ་བྱེད་ཡ་དེ་ཉུང་རུ་འགྲོ་བཞག་གི་རེད། འོ་དེ་ནི་ཁོ་སོ་སོ་ལ་དེ་ནི་གནོད་པ་དེ་ཁོ་བཀག་འགོག་འགྲོ་གི་རེད། ཁོ་ལ་ཡང་ཕར་བཟོད་པ་འདྲ་བོ་དགོས། ཡང་ན་བསམ་ཤེས་འདྲ་བོ་བྱས་ནས་འོ་དེ་ནི་བྱེད་ཐུབ་པ་ཡིན་ན། ད་སོ་སོ་གི་ནང་གི་ཉོན་མོངས་དེ་ལ་ཡང་ག་ཚོད་མཐུན་པོ་བྱས་ན། ཁོས་ང་ཚོ་ལ་ཡང་དཔེ་ག་དུས་ཡིན་ན་སྡུག་པོ་བཏང་གི་རེད། ད་དེ་ལས་ལྡོག་སྟེ། ཁོ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཁོ་ལ་ཡང་མཐོང་ཆུང་བྱས། ཁོ་ལ་ཡང་ཁ་གཏད་བཅག་ཁོ་ལ་ཡང་ང་རྒྱལ་བྱས་པའི་ཐོག་ནས་ཁོ་པ་མེད་པ་བཟོས་ནས་མ་དེ་འདྲ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཉོན་མོངས་ལ་སྐྱོན་ལྟ་བའི་སྒོ་ནས་ཁོ་ལ་ཡང་ཁ་གཏད་བཅག་ཐུབ་ཐུབ་བྱས་པ་ཡིན་ན། ཁོ་རང་བཞིན་གྱིས་ཤིག་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད་མ་གཏོགས། ཁོ་ལ་ག་ཚོད་ཁ་གཏད་བཅག་པ་དེ་ཚོ་གི་ཁོ་ཡ་སྟོབས་ཆེ་རུ་རྩ་བ་ཉིད་ནས་འགྲོ་གི་མ་རེད། འོ་བྱས་ཙང་ཕྱི་ལོགས་ཀྱི་དགྲ་དང་ང་ཚོ་ནང་ལོགས་ཀྱི་དགྲ་ཉོན་མོངས་གཉིས་ཀྱི་ཁྱད་པར་དེ་ཁ་གཏད་བཅག་པ་ཡིན་ན་ཡང་མི་འདྲ་བའི་ཁྱད་པར་དེ་དེ་འདྲ་ཅིག་ཡོང་གི་རེད། འོ་དེ་ཡག་པོ་འདུག་ཡང་ང་ཚོ་ཡང་ཕྱོགས་གཅིག་ནས་སེམས་ལ་ཡང་སོ་སོའི་སྤོབས་པ་སླེབས་ཡ་ལ་ཕན་གི་འདུག་ཨ་ལས་དེ་འདྲ་ཅིག་ཡིན་པ་ཡིན་ན་ད་དངོས་གནས་དྲང་ནས་ཅིག་དེ་འདྲའི་རེ་བ་ཅིག་རྒྱབ་ཆོག་ས་རེད་བསམ་པ་འདྲ་བོ་ཅིག་འོ་སོ་སོ་གི་ཅིག་འོ་དེ་ནས་ཉོན་མོངས་དང་དེ་ཚོ་ཅིག་ཁ་གཏད་ག་ཚོད་བཅག་ཐུབ་ཐུབ་བྱས་པ་ཡིན་ན་ཁོ་ཤུགས་ཆུང་རུ་མ་གཏོགས་ཤུགས་ཆེ་རུ་འགྲོ་གི་མེད་པ་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་ཁོ་རང་བཞིན་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན། ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཁོ་འོ་ཅིག་ཁ་གཏད་བཅག་ཡག་གི་འོ་དེ་ནས་ཐབས་ཤེས་ཅིག་བྱེད་དགོས་ཀྱི་རེད་བསམ་པའི་སེམས་ཤུགས་ཅིག་སླེབས་ས་རེད་བ། འོ་བྱས་ཙང་དེ་ཡིན་དུས་གང་ལ་ད་ཉོན་མོངས་ལ་ཡ་གར་ཁོ་ཅིག་ཉོན་མོངས་ཆུང་ཆུང་ཅིག་སྐྱེ་ཡོང་པ་ཡིན་ན་ག་དེ་ཡིན་ན་དེ་ནི། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཨ་ནི་གར་འོ་ད་དེ། འོ་ད་དེ་ཡག་པོ་འགྲོ་མ་སོང་། དོན་དག་ག་རེ་རེད་ཟེར་ཏེ་ཉོན་མོངས་ཅིག་ཆུང་ཆུང་ཅིག་སྐྱེ་བ་ཡིན་ན་ལམ་སང་འབུར་འཇོམས་བྱེད་དགོས་རེད་ཟེར། མ་མགོ་གནོན་བྱེད་དགོས་ཀྱི་རེད་ཟེར། ཁོ་ཁ་གཏད་བཅག་དགོས་ཀྱི་རེད་ཟེར། འོ་དེ་འདྲ་གསུངས་འདུག་འོ་ད་དེ་ངེས་པར་དུ་འོ་དེ་འདྲ་ཅིག་རེད། ཡ་ད་དེ་འོག་ཏུ་ག་རེ་རེད་ཟེར། ད་ཉོན་མོངས་ལ་བཟོད་པ་སྒོམ་མི་རིགས་པ་ཟེར། བྱས་ཙང་ང་ཚོ་བཟོད་པ་སྒོམ་ས་གི་ཡུལ། བཟོད་པ་སྒོམ་ས་གི་ཡུལ་ག་འདྲ་ཡིན་མིན་དེ་སོ་སོ་གིས་ངེས་པར་དུ་ཤེས་དགོས་ཀྱི་རེད་ཟེར། ཉོན་མོངས་ལ་བཟོད་པ་སྒོམ་རིགས་ཀྱི་རེད་པས་ཟེར་ན། བཟོད་པ་རྩ་བ་ཉིད་ནས་སྒོམ་རིགས་ཀྱི། ཁ་སང་ཡི་གང་ལ་ཕྱིན་འགྲོ་སོང་། བཟོད་པ་སྒོམ་རིགས་ཀྱི་མ་རེད་ཟེར། དེ་ལ་གཉིས་ཡོད་རེད། ག་རེ་བྱས་རེད་ཟེར་ཏེ་ཉོན་མོངས་ལ་བཟོད་པ་སྒོམ་ས་འགྲོ་ན་སོ་སོ་གི་སེམས་སྐྱིད་པོ་མེད་པ་བཟོ་གི་རེད། སེམས་ལ་གནོད་པ་ཐེབས་ཀྱི་རེད། ལུས་ལ་གནོད་པ་ཐེབས་ཀྱི་རེད། འོ་སེམས་ལ་སྡུག་བསྔལ་ཡོང་གི་རེད། ལུས་ལ་ཡང་སྡུག་བསྔལ་ཡོང་གི་རེད། ཉོན་མོངས་ལ་བཟོད་པ་སྒོམ་ས་འགྲོ་བ་ཡིན་ན། སེམས་ལ་དཀའ་ངལ་སྤྲད་ཀྱི་རེད། ལུས་པོ་ལ་ཡང་དཀའ་ངལ་སྤྲད་ཀྱི་རེད། འོ་རྒྱུ་མཚན་གཉིས་ཀྱི་སྒོ་ནས་གསུངས་འདུག་ད་དང་པོ་སེམས་ལ་གནོད་པ་བྱེད་པ་ནི། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། ད་དེ་ལྟར་ཟེར་དུས་གང་ལ་ད་གང་ལ་ཡང་ད་ཉོན་མོངས་དེ་ང་ཚོ་སེམས་རྒྱུད་ལ་འགྲོགས་པ་ཡིན་ན་ང་ཚོ་ལ་དཀའ་ལས་ཡོད་པ་དང་། འོ་དེ་ལ་སྐྱོན་ཡོད་པ་དེ་འདྲ་མང་པོ་ཞིག་གསུངས་སོང་བ་དེ། འོ་དེ་ཁོ་ཚོ་ང་ཚོ་གི་སེམས་རྒྱུད་ལ་རྒྱུན་རིང་པོ་འགྲོགས་པ་ཡིན་ན། ཁོ་ལ་གྲོགས་པོ་བསྟེན་པ་ཡིན་ན་ང་ཚོ་ལ་དཀའ་ངལ་ག་རེ་སྤྲད་གི་ཡོད་མེད་ཚང་མ་དེ་གང་ལ་གསུངས་ཡོད་སོང་ཙང་། འོ་དེ་ལྟར་ཟེར་ད་དེ་ལ་གོ་ན་ཡག་འདུག་རེད་སོང་། ཉོན་མོངས་ཟེར་ཡ་དེ་ལ་ཡ་ག་ཚོད་དཔེ་ཅིག་མཐུན་པོ་བྱས། ག་ཚོད་ཅིག་བྱས་པ་ཡིན་ན་སོ་སོ་ལ་དཀའ་ངལ་དེ་ཆེ་རུ་ཆེ་རུ་བཟོ་གི་རེད་ཟེར། འོ་ལ་སོགས་པའི་དེ་ནི་མང་པོ་ཅིག་གསུངས་སོང་། འོ་དེ་ཚོ་འོ་དེ་ལྟར་ཡུན་རིང་པོ་ཟེར་དེ་ག་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རྒྱུན་ཆགས་པའི་དུས་རྟག་ཏུ་དགྲར་གྱུར་པ། སོ་སོ་གི་དགྲ་འབའ་ཞིག་མ་གཏོགས། བར་རིག་བར་རིག་གྲོགས་པོ་ཆགས། བར་རིག་བར་རིག་གཉེན་ཆགས་ཡ་དེ་འདྲ་མ་ཡིན་པ། དགྲ་འབའ་ཞིག་མ་གཏོགས། ད་ཉོན་མོངས་ཟེར་ད་ང་ཚོ་གི་དགྲ་ག་དུས་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་དགྲ་ཡིན་པ་ཡིན་སོང་ད་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པོ། འོ་དེ། འོ་དེ་འདྲ་གི་དགྲ་ཉོན་མོངས་དེ་ལ་བརྟེན་ནས་གནོད་པའི་ཚོགས་དེ་སྡུག་བསྔལ། འོ་དེ་ནི་གནོད་པའི་ཚོགས་ཟེར་དེ་སྡུག་བསྔལ། ད་སྡུག་བསྔལ་དཔེ་རབ་ཏུ་འཕེལ་བ། སྡུག་བསྔལ་དྲག་ཏུ་སྐྱེད་པ་ལ་སོགས་པའི་རྒྱུ་གཅིག་པུ་རེད། འོ་དེ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ། བདག་གི་སྙིང་ལ་དེ་བདག་གི་སེམས་ལ། ངེས་པར་གནས་འཆའ་ན། ཁོ་གནས་ས་དེ་ནི་ག་རེ་སོ་སོ་གི་རྒྱུད་ལ་གནས་བསྡད་ཡོད་རེད། གནོད་པ་ཅན་སོ་སོ་ལ་གནོད་པ་བྱེད་བསྡད་ཡོད་རེད། བསྡད་ས་དེ་ཡང་སོ་སོ་གི་སེམས་རྒྱུད་ལ་བསྡད། གནོད་པ་བྱེད་ས་དེ་ཡང་སོ་སོ་ལ་གནོད་པ་བྱེད་བསྡད་ཡོད། ཁ་ཅིག་གིས་དཔེ་དེ་འདྲ་བཞག་གི་འདུག་ཨ་ནི་མགོ་ལ་གནས་བཅས་ནས་མིག་ལ་ཡང་རྩེད་མོ་མ་རྩེ་ཨ་ཟེར་ཡ་ཅིག་དེ་འདྲ་ཡོང་གི་འདུག་བསྡད་ས་དེ་མགོ་སྒང་ལ་བསྡད་ནས་མིག་ལ་རྩེད་མོ་རྩེ་ན་ཡག་པོ་ཡོད་མ་རེད་ཟེར་ཡ་ཅིག་འདུག་འོ་དེ། ཁོ་བསྡད་ས་མགོ་སྒང་ལ་བསྡད་ནས་མིག་ལ་རྩེད་མོ་རྩེ་ན་མིག་ཟེར་ཡ་དེ་ཁོ་ག་རེ་རེད། ཁོ་ཆུ་བུར་ཅིག་མ་གཏོགས་མེད་སོང་ཙང་ཁོ་དེ་ལ་རྩེད་མོ་འདྲ་མ་འདྲ་རྩེ་ན་ཁོ་ལམ་སང་དེ་ནི་རེད་ཆོག་ཆོག་ལུགས་ཅིག་རེད་དེ་ར། འོ་དེ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་ནང་བཞིན་རེད། ང་ཚོ་སེམས་རྒྱུད་ལ་བསྡད་ནས་དངོས་གནས་བྱས་ན་ང་ཚོ་སེམས་རྒྱུད་ལ་ཡོད་སོང་ཙང་ང་ཚོ་ལ་དངོས་གནས་བྱས་ན་ཕན་དགོས་ཉེན་གྱི་བཟོ་འདྲ་བོ་ཅིག་ཡོད་རེད་ད། ཡིན་ན་ཉོན་མོངས་དེ་ལས་ལྡོག་སྟེ་ང་ཚོ་ལ་གནོད་པ་སྐྱེལ་བསྡད་ཀྱི་ཡོད་རེད་བ། འོ་དེ་ནི་གི་འདི་བདག་གི་སེམས་ལ་སྙིང་ལ་ཟེར་ད་སྙིང་བར་རིག་པར་ང་ཚོ་སྙིང་ཁོང་རུས་པའི་གཏིང་ནས་ཟེར། ངའི་སྙིང་ནས་ཁྱེད་ལ་རེ་བ་ཞུ་གི་ཡོད་ཟེར་འགྲོ། དེ་ཚོ་ག་རེ་ལ་འོ་རེད་ཟེར། ང་ཚོ་ངའི་སེམས་གཏིང་ནས་རེ་བ་ཞུ་གི་ཡོད། སྙིང་ལ་གནས་སེམས་ལ་གནས་པ། སེམས་ལ་ངེས་པར་གནས་འཆའ་ན། ག་རེ་རེད་ཟེར་ན་ང་ཚོ་རྣམ་ཤེས་ཀྱི་གནས་ངོ་ནས་དེ་ནས་ནུ་མ་གཉིས་ཀྱི་བར་གྱི་ད་སྙིང་ག་གི་ཁ་ཐུག་དེ་ལ་དེ་ནས་འོ་དེ་ནས་གནས་ཡོད་རེད་ཟེར་གི་འདུག་རྩ་བའི་གི་གནས་དེ་འོ་དེ་ཆ་ནས་ཟེར་མེད་འགྲོ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། བྱས་ཙང་དེ་འདྲའི་གི་སྡུག་བསྔལ་དྲག་ཏུ་སྐྱེད་པའི་རྒྱུ་ཡི་གཙོ་བོའམ་རྒྱུ་གཅིག་པུ་དེ། ཉོན་མོངས་དུག་གསུམ་ཡུན་རིང་པོ་ནས་སོ་སོ་གི་སེམས་རྒྱུད་ལ་གནས་པའི་ཉོན་མོངས་དེ་རྣམས། ང་རང་གི་སེམས་རྒྱུད་ལ་འབྲལ་མེད་དུས་རྟག་ཏུ་གནས་བཞིན་པ་ཡིན་སོང་ཙང་། ད་ང་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་ཅིག་འཁོར་བ་ལ་འཇིགས་སྐྲག་མེད་པའི་ཐོག་ནས་སོ་སོ་ཅིག་གནས་པ་འདྲ་བོ་དང་། སོ་སོ་ཅིག་བདེ་པོ་སྐྱིད་པོ་འདྲ་བོ་ཅིག་ནས་གནས་ཐབས་དང་ཅིག་སེམས་བདེ་ལྷུང་ལྷུང་གི་ངང་ནས་གནས་ཐུབ་ཡ་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། འོ་ད་དོན་དག་དེ་གསུངས་འདུག་ང་འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། འོ་དེ་ནི་གང་ལ་ཅིག་སེམས་བདེ་པོ་དང་ཅིག་སེམས་ལྷོད་པོ་དང་འཇིགས་སྐྲག་མེད་པའི་དང་དངངས་སྐྲག་མེད་པའི་ཐོག་ནས་གནས་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་སྡུག་བསྔལ་དྲག་ཏུ་སྐྱེད་པའི་དགྲ་ཉོན་མོངས་དེ་སོ་སོ་དང་མཉམ་དུ་དུས་རྟག་ཏུ་ཡོད་པ་རེད། འོ་དེ། དགྲ་ཉོན་མོངས་དེ། འོ་དེ་ནི་དགྲ་ཉོན་མོངས་དེ་ལ་ཡང་དེ་ནི་ཕར་ཅིག་ད་གི་གང་གང་ལ་ནི་ཁོ་ལ་ཡང་ཕར་གྲོགས་པོ་བསྟེན། ཁོ་ལ་ཡང་བསྟུན་མཁས་བྱེད། ཁོ་ལ་ཡང་དེ་ནི་བཟོད་པ་འདྲ་བོ་སྒོམ་བསྡད་པ་ནི་ཁོ་སྟོབས་ཆེར་ཆེར་འགྲོ་གི་རེད། དཔེ་དེ་ག་རེ་བཞག་འདུག་ཟེར་དུས་དཔེར་ན་ཟེར། སྦྲུལ། ང་ཚོ་སྦྲུལ་ལ་ཡང་འོ་མ་ག་ཚོད་སྤྲད་པ་ཡིན་ན་སྦྲུལ་དེའི་དུག་དེ་དཔེ་ཤུགས་ཆེན་པོ་དཔེ་འཕེལ་འགྲོ་གི་རེད། འོ་བྱས་ཙང་སྦྲུལ་ལ་འོ་མ་ཇི་ཙམ་སྤྲད་པ་དེའི་ཚོད་ཀྱིས་སྦྲུལ་གྱི་དུག་དེ་ཤུགས་ཆེ་རུ་འགྲོ་གི་རེད། སྦྲུལ་གྱི་དུག་ཤུགས་ཆེ་རུ་འགྲོ་བ་དེ་ཙམ་གྱིས་སེམས་ཅན་ལ་གནོད་འཚེ་དེ་དེ་ལས་ཡང་ཤུགས་ཆེ་རུ་འགྲོ་གི་རེད་བ། དཔེ་དེ་ནང་བཞིན་རེད། ཉོན་མོངས་ལ་ག་ཚོད་བསྟུན། ཉོན་མོངས་ག་ཚོད་དཔེ་ཁོ་ལ་ཡང་བཟོད་པ་སྒོམ་པ་ཡིན་ན་ཉོན་མོངས་དཔེ་ཁོ་འོ་དེ་ནི་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ཉོན་མོངས་ཀྱི་ནུས་པ་ཤུགས་ཆེ་རུ་འགྲོ་སོང་ཙང་འོ་དེ་ལ་བརྟེན་ནས་སོ་སོ་ལ་གནོད་ཚབས་དེ་ཆེ་རུ་ཡོང་གི་རེད། འོ་དཔེ་དེ་འདྲ་བཞག་གི་འདུག་འོ་དེ་ནི། ད་དེའི་འོག་དེ་ལ། གཉིས་པ་དེ་ལུས་ལ་གནོད་པ་བྱེད་པར་བསམ་པ། ད་སོ་སོ་གི་ཨ་ལས་སེམས་ལ་སེམས་བདེ་པོ་དང་སྐྱིད་པོ་དང་དེ་འདྲ་གི་འཇིགས་སྐྲག་མེད་པའི་ངང་ལ་གནས་མི་ཐུབ་པ་ཙམ་དུ་མ་ཟད་པའི་ཨ་ནི་སོ་སོ་གི་ལུས་ལ་ཡང་བདེ་སྐྱིད་ཡོང་གི་མ་རེད་ཟེར་དེ་རེད། འཁོར་བའི་བཙོན་རའི་སྲུང་དམག་དམྱལ་སོགས་སུ། གསོབ་ཀྱི་གཤེད་མར་གྱུར་པ་འདི་དག་ནི། བྱས་ཙང་ང་ཚོ་འཁོར་བ་ལ་གནས་བཞིན་པའི་གནས་སྐབས་ལ་དང་འཁོར་བ་ལ་འཁོར་གནས་པའི་ཕྱིར་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ལ་དེ་འདྲའི་སྐྱེ་བའི་གནས་སྐབས་ལ། ད་ང་ཚོ་ལ་སྡུག་བསྔལ་འདྲ་མི་འདྲ་ཅིག་གི་སྣང་བ་སླེབས་ཡོད་རེད། འོ་ཡ་ཅིག་དཔེ་ཕར་ཕྱོགས་ལ་ཅིག་དམྱལ་བའི་ལས་མཁན་འདྲ་མི་འདྲ་སྲུང་མ་འདྲ་མི་འདྲ་དེ་འདྲའི་དཔེར་ན་ང་ཚོ་བཙོན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་བཙོན་ཁང་གི་ནང་ལོགས་ལ་བཙོན་སྲུང་ཡོད་རེད། སྡུག་པོ་བཏང་མཁན་སོ་སོ་ལ་ཉེས་རྡུང་བཏང་མཁན་སོ་སོ་སྲུང་མཁན་དེ་འདྲའི་འདྲ་མི་འདྲ་ཡོད་རེད་བ། དེ་ནང་བཞིན་ང་ཚོ་དམྱལ་བའི་འཁོར་བའི་བཙོན་ཁང་དང་འདྲ་བའི་འཁོར་བ་ནང་ལ་སྐྱེ་བའི་གནས་སྐབས་ལ་ཡང་ད་སྡུག་པོ་སྣ་དགུ་བཏང་ཡ་དང་སྡུག་བསྔལ་སྣ་ཚོགས་སུ་དེ་འདྲའི་གི་སྣང་བ་ང་ཚོ་ལ་དེ་འདྲའི་ཅིག་བྱུང་ཡ་དང་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་གང་འོ་དེ་ཚོ་ཚང་མ་ཡང་རྒྱུ་དང་རྐྱེན་གཙོ་བོ་དེ་ཉོན་མོངས་དུག་གསུམ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འདི་དག་ནི། གལ་ཏེ་ལོག་ནས། འོ་དེ་རེད། དེ་འདྲའི་སྡུག་བསྔལ་གྱི་རྒྱུ་དང་ནི་དཔེ་ང་ཚོ་ལ་ཡ་དེ་ནི་སྡུག་བསྔལ་སྣ་མང་སྣ་ཚོགས་སུ་མྱོང་བཅུག་མཁན་གྱི། འོ་དེ་ནི་དགྲ་ཉོན་མོངས་དུག་གསུམ་དེ། ད་སོ་སོ་གི་དེ་ནི་གལ་ཏེ་བློ་གནས་ཆགས་པའི་དྲ་བ་ན། བྱས་ཙང་སོ་སོ་གི་བློ་ལ་གནས་པ་བློ་དང་འབྲལ་མེད་དུ་གནས་པ་དེ་སྲིད་དུ། གནས་ན་བདག་ལ་བདེ་བ་ག་ལ་ཡོད། འོ་དེ་རེད། ད་དེ་འདྲའི་གི་སྡུག་བསྔལ་སྣ་ཚོགས་པའི་བྱུང་། འོ་དེ་ནི་བྱུང་བས། ད་དེ་ནི་ང་ཚོ་དམྱལ་བ་ལ་སྐྱེ་བ་ཡིན་ན་ལེབ་མཁན་འདྲ་མི་འདྲ་དང་ཚ་དེ་ལྕགས་སྲེག་གི་ས་གཞི་དང་ད་དེ་ནི་གི་འདྲ་མི་འདྲ་དེ་ནི་གི་དཔེ་ཅི་དེ་ནི་གི་དཔེ་འོ་དེ་ནི་ཚོར་བ་སྡུག་བསྔལ་གི་དེ་ནི་སྣང་བ་བྱུང་བ་དེ་ཚོ་ཚང་མ་དེ་གཙོ་བོ་དེ་ཉོན་མོངས་དུག་གསུམ་ལ་སོགས་པ་ལ་བརྟེན་ནས་འོ་དེ་ནི་ཡོང་གི་རེད། སོ་སོ་གི་དཔེ་དེ་ནི་འོ་དེ་ནི་ཟས་གཏུབ་པ་དེ་ནི་བཅད་འོ་དེ་ནི་བསྲེག་འོ་དེ་ལ་སོགས་པ་དེ་ཚོ་ཚང་མ་གི་དེ་འདྲ་ཅིག་བྱུང་བ་དང་གཙོ་བོ་དེ་ཕར་ཕྱོགས་ལ་དེ་ནི་མི་ང་ཚོ་ལས་རྒྱུད་ཐ་དད་པའི་སེམས་ཅན་ཅིག་ང་ཚོ་གསོད་པ་པོ་དེ་འདྲ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ན་དེ་འདྲ་ཅིག་ག་རེ་བྱས་ནས་ཡོང་གི་རེད་ཟེར་ན་སོ་སོ་གི་ལས་ལ་བརྟེན་ནས་ཡོད། ལས་ག་རེ་ལ་བརྟེན་ནས་བྱུང་རེད། ཉོན་མོངས་ལ་བརྟེན་ནས་བྱུང་རེད། བྱས་ཙང་ཉོན་མོངས་མེད་ན་ལས་ཡོད་མ་རེད། ལས་མེད་ན་ལས་ཀྱི་རྣམ་སྨིན་ཡོང་གི་མ་རེད་བ། འོ་དེ་འདྲ་ཅིག་ཡིན་སོང་ཙང་དེ་ཚོ་གི་སྣང་བ་ཚང་མ་དེ་སོ་སོ་འོ་དེ་འདྲའི་དཀའ་སྡུག་མྱོང་ཡ་དང་དེ་འདྲའི་གི་སྣང་བ་ཚང་མ་དེ་འོ་སོ་སོ་གི་སེམས་རྒྱུད་ལ་གནས་པའི་ཉོན་མོངས་དེ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་དེ་སོ་སོ་གི་སེམས་རྒྱུད་ལ་གནས་པ་དེ་སྲིད་དུ་སོ་སོ་ལ་ཡ་དེ་ལུས་པོ་ལ་ཡ་བདེ་པོ་ཡོད་མ་རེད། འོ། ལུས་པོ་ལ་བདེ་པོ་མེད་པ་ཙམ་དུ་མ་ཟད་སེམས་ལ་ཡང་བདེ་པོ་ཡོད་མ་རེད། ལུས་སེམས་གཉིས་ཀ་ལ་བདེ་པོ་ཡོད་མ་རེད། འོ་དེ་བདེ་པོ་མེད་སོང་ཙང་ངེས་པར་དུ་འོ་ནི་ཉོན་མོངས་དུག་གསུམ་གྱི་ཁ་གཏད་ངེས་པར་དུ་བཅག་གང་ཐུབ་བྱེད་དགོས་ཀྱི་ཡོད་རེད། ད་འདི་ཤོ་ལོ་ཀ་འདི་ཚོ་ཨ་ནི་ཡང་གོང་མ་དེ་ཚོ་གི་ཡང་དོན་བསྡུས་འོ་དེ་འདྲ་ཡང་ཡིན་ཟེར་གྱི་འདུག་ད་དོན་དུ་མ་བསྡུས་བཞག་པ་ཡིན་ན་སོ་སོ་ཉོན་མོངས་ཟེར་ཡ་དེ་སོ་སོ་གི་སེམས་ལ་ཇི་ཙམ་གནས་པ་དེ་སྲིད་དུ་ལུས་དང་སེམས་གཉིས་ཀ་ལ་བདེ་སྐྱིད་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་འདྲ་བྱས་གསུངས། འོ་ད་དེ་རེད། ད་དེའི་འོག་ཏུ་ལ། དེ་གཞོམ་པའི་ཆེད་དུ་བློ་སྟོབས་བསྐྱེད་པ། དེ་ཟེར་དུས་གང་ལ་ཉོན་མོངས་གཞོམ་པའམ་ཉོན་མོངས་སྤངས་པ། འོ་ཉོན་མོངས་མེད་པ་བཟོ་བའི་ཆེད་དུ་སོ་སོ་བློ་སྟོབས་བསྐྱེད་དགོས་ཀྱི་རེད། སེམས་ཤུགས་བསྐྱེད་དགོས་ཀྱི་ཡོད་རེད། དེ་གསུངས་གི་འདུག་ད་དེ་གི་རྩ་ཚིག་དེ་ག་རེ་རེད། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། འོ་ད་དེ་གང་ལ་གསུངས་པའི་ད་ཉོན་མོངས་པའི་དགྲ་སོ་སོ་ལ་གནོད་པ་དེ་འདྲ་ཅིག་བྱེད་ཀྱི་ཡོད་སོང་ཙང་འོ་དེ་ནི་དངོས་གནས་དྲང་གནས་དགྲ་དངོས་གནས་དུ། ཇི་སྲིད་བདག་གིས། ཇི་སྲིད་དུ་སོ་སོ་བདག་གིས། འོ། ཨ་ནི། དགྲ་འདི་མངོན་སུམ་དུ་ད་བདག་གིས་ཟེར་དེ་ལ་བྱེད་སྒྲ་བརྒྱབ་ནས་བདག་གིས། དགྲ་འདི་པ་མངོན་སུམ་དུ་ངེས་པར་མ་བཅོམ་དེ་སྲིད་དུ། ད་དེའི་བློ་སྟོབས་ག་འདྲ་སྐྱེ་དགོས་རེད། དེ་ལྟར་ཇི་སྲིད་དུ་ད་དེ་ལྟར་ཟེར་དུས་གང་ལ་ཡ་དེ་ནི་ཉོན་མོངས་ཀྱི་སྐྱོན་དང་ཉོན་མོངས་ང་ཚོ་ལ་དཀའ་ལས་སྤྲད་ཀྱི་ཡོད་པ་དེ་ལྟར་ཡིན་སོང་ཙང་། ད་སོ་སོ་ད་ནས་བཟུང་ད་ཇི་སྲིད་དུ། བདག་གིས་དགྲ་ཉོན་མོངས་དེ་པས་སོ་སོ་གི་མངོན་སུམ་དུ་ཁོ་པ་མེད་པ་བཟོ་མ་ཐུབ་བར་དུ་ཟེར་རོ། དེ་ངས་བཅོམ་མ་ཐུབ་བར་དུ་སྤང་མ་ཐུབ་བར་དུ་འགོག་གནོན་མ་ཐུབ་བར་དུ། འོ། དེའི་ཁ་གཏད་བཅག་མ་ཐུབ་བར་དུ། ངེས་པར་མ་བཅོམ་དེ་སྲིད་དུ། བདག་འདི་བརྩོན་མེད་འདོར། འོ་ན་ངེས་པར་དུ་ངས་བརྩོན་པ་དེ་ཆུ་བོ་རྒྱུན་བཞིན་དུ་བསྟེན་གྱི་ཡིན། བརྩོན་པ་ཁྱོན་ནས་འདོར་གི་མེད། འོ་སེམས་ཤུགས་ཁྱོན་ནས་ཆག་གི་མེད། ཆག་བཅུག་གི་མེད། ངས་ངེས་པར་དུ་དགྲ་ཉོན་མོངས་དེ་གཞོམ་མ་ཐུབ་བར་དུ་ངས་བརྩོན་པ་བསྐྱེད་ཀྱི་ཡིན་ཟེར། འོ་དེ་འདྲ་ཅིག་གསུང་དགོས་རེད། བརྩོན་མེད་འདོར། བརྩོན་པ་འདོར་གི་མེད། རེ་ཞིག་ད་དེ་འོག་པ་དེ་དཔེ་བཞག་འདུག་རེ་ཞིག་དེ་གནས་སྐབས་ད། གནོད་བྱེད་ཆུང་ངུ་ལའང་ཁྲོས་གྱུར་པ། འོ་ཟེར་ང་ཚོ་སོ་སོ་ལ་ཡ་ཅིག་ལུས་དང་སེམས་གང་རུང་ལ་ཡ་ཅིག་གནོད་པ་ཆུང་ཆུང་ཅིག་སྐྱེལ་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་ལ་ཡ་ཨ་ནི་ཁོང་ཁྲོ་ཞིག་ཆེན་པོ་བྱས་པའི་ཐོག་ནས་ཁྲོས་གྱུར་པ། ང་རྒྱལ་བརྡོལ་རྣམས། འོ་ཁྲོ་བའི་ཐོག་ནས་དེ་ལ་ཡང་ང་རྒྱལ་བྱས་ནས། ང་རྒྱལ་བརྡོལ་བ། ང་རྒྱལ་བྱེད་པའམ་ང་རྒྱལ་ཡོད་ས། འོ་དེ་ནི་ལ་གོ་ན་འགྲིག་བརྡོལ་བ། འོ་ང་རྒྱལ་འོ་དེ་ནི་ཡོད་པ་རྣམས་ཀྱིས། དེ་མ་བཅོམ་པར་གཉིད་ཡང་ཡོང་གི་མ་རེད། བྱས་ཙང་། སོ་སོ་ལ་འཕྲལ་སེལ་གྱི་གནོད་པ་བྱས་བསྡད་མཁན་གྱི་འོ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ལ་ཁོང་ཁྲོ་གི་དབང་གིས། འོ་ང་རྒྱལ་ཤུགས་ཆེན་པོ་སྐྱེས་པའི་ཐོག་ནས། དེ་ཚོ་ཚང་མ་དེ་སོ་སོ་གི་ཅིག་ཁ་གཏད་བཅག་མ་ཐུབ་བར་དུ། ཐ་ན་མཚན་ནང་ལོགས་ལ་སོ་སོ་པའི་གཉིད་ཟེར་ཡ་དེ་སོ་སོ་ལུས་པོ་གསོ་བའི་ཐབས་ཤེས་ཅིག་རེད། མ་གཉིད་པ་ཡིན་ན་ཡང་གཉིད་ཁུག་གི་མི་འདུག་ཨ། ཁ་ལག་ཟ་བ་ཡིན་ན་ཁ་ལག་ཟ་ཐུབ་གི་མི་འདུག་ཨ། ད་སོ་སོ་ག་རེ་བྱེད་པ་ཡིན་ན་ཕར་ཕྱོགས་དེ་ཁ་གཏད་བཅག་མ་ཐུབ་བར་དུ། སོ་སོ་བློ་བདེ་ལྷུང་ལྷུང་བྱས་ནས་ཁྱོན་ནས་བསྡད་གི་མི་འདུག་ཨ། དེ་འཕྲལ་སེལ་གྱི་གནོད་པ་ཅིག་ཐོག་ལ་ཡ་དེ་འདྲའི་ཅིག་གི་སོ་སོ་གི་ཅིག་གཉིད་ད་དུ་སོ་པའི་མ་ཡོང་བ་གི་ཐོག་ནས་ཕར་ཕྱོགས་ཁ་གཏད་བཅག་ཐབས་ལ་འབད་རྩོལ་བྱས་དེ་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན། དུས་དང་རྣམ་པ་ཐམས་ཅད་དུ་ང་ཚོ་ལ་ཡ་དེ་ནི་གནོད་པ་དང་སྡུག་བསྔལ་ཐམས་ཅད་བྱེད་བསྡད་མཁན་གྱི་དགྲ་ཉོན་མོངས་དུག་གསུམ་གྱི་ཁ་གཏད་བཅག་མ་ཐུབ་བར་དུ་ད། སོ་སོ་ངེས་པར་དུ་དེ་ལ་ཡང་བརྩོན་པ་ལྷོད་མེད་དེ་ནི་ལྷོད་པ་མེད་པ་བྱས་ནས་ངེས་པར་དུ་འོ་དེ་ནི་སྟོབས་སྐྱེད་དགོས་ཡ་དེ་ད་དཔེ་ཧ་ཅང་གི་གནད་འགག་ཆེན་པོ་རེད། འོ་ད་དེ་འདྲས་གསུངས་པ་རེད། ཚིག་རྐང་དང་པོ་གཉིས་དེ་གི་དོན་གྱི་ཐ་མ་གཉིས་དེ་གི་དེ་ནི་དཔེ་ཅིག་གསུངས་གི་འདུག་འོ་དེ་རེད། འོ་དེ་རེད། ད་དེའི་འོག་དེ་ལ་ག་རེ་འདུག་ཉོན་མོངས་སྤོང་བའི་དཀའ་སྤྱད་ལ་སྐྱོ་བར་མི་རིགས་པ། དེ་རེད། ད་ཡང་ཉོན་མོངས་ཀྱི་ཁ་གཏད་བཅག་པའི་སྐབས་ལ་སོ་སོ་ཁ་གཏད་བཅག་པ་པོ་རང་ཉིད་གང་ཟག་རང་ཉིད་ལ་དཀའ་ལས་ཧ་ཅང་གི་ཆེན་པོ་ཡོང་གི་རེད། ཡིན་ན་ཡང་དེའི་སྐབས་ལ་སོ་སོ་ལ་དཀའ་ལས་ཡོང་པའི་སྐབས་ལ་ཡང་ཨ་ནི་སོ་སོ་ལམ་སང་སེམས་ལ་ཡང་སྐྱོ་བ་འགྲོ་བ་དང་སེམས་ཤུགས་ཆག་ཡ་ཡོད་མ་རེད། འོ་དེ་ལ་ཡང་གསུམ་འདུག་ས་བཅད་གསུམ་གྱི་སྒོ་ནས་བཤད་འདུག་ཉོན་མོངས་གཞོམ་ནུས་པའི་དེ་ནི་གོ་བགོ་ཞིང་དེའི་དཀའ་སྤྱད་ལ་སྐྱོ་བར་མི་རིགས་པ། ཉོན་མོངས་ཀྱི་ཁ་གཏད་བཅག་པ་ཡིན། ཉོན་མོངས་མེད་པ་བཟོ་ན་ཁོ་བཟོ་ནུས་པ་ཅིག་ཡིན་སོང་ཙང་ད་རེས་ཀྱི་གོ་སྐབས་དེ་སོ་སོ་གི་མ་ཤོར་བའི་ཐོག་ནས་སོ་སོ་གོ་བགོས་པ་ཟེར་ན་སོ་སོ་བློ་སྟོབས་སྐྱེད་པའི་ཐོག་ནས་ང་ཚོ་གོ་ཆ་བགོས། དམག་བརྒྱབ་པ་ཡིན་ན་དམག་བརྒྱབ་པའི་སྐབས་ལ་གོ་ཁྲབ་ལ་སོགས་པ་གོན་དགོས་འདུག་གོ་ཁྲབ་གོན་འོང་དུས་སྒང་ལ་ག་རེ་བྱེད་དགོས་རེད་ཟེར། ཕར་ཕྱོགས་དེ་སོ་སོ་ལ་མདའ་དང་མདུང་ལ་སོགས་པ་མཚོན་ཆ་གིས་སོ་སོའི་ལུས་པོ་ལ་གནོད་པ་མ་ཐེབས་པའི་ཆེད་དུ་གོ་ཁྲབ་གོན་དགོས་འདུག་འོ་དེ་ནང་བཞིན་གྱི་སོ་སོ་ཉོན་མོངས་སྤང་བའི་སྐབས་ལ་ཨ་ནི་སོ་སོ་ལ་ཡང་དཀའ་ལས་མང་པོ་ཡོད་རེད། ཡིན་ན་ཡང་ཉོན་མོངས་སྤང་བའི་གོ་སྐབས་ཅིག་རག་གི་ཡོད་སོང་ཙང་དེ་ལ་ཡང་ཞུམ་པ་མེད་པའི་ཐོག་ནས་སོ་སོ་བརྩོན་འགྲུས་ཀྱི་དེ་ནི་སྟོབས་སྐྱེད་དགོས་དགོས་རེད། བརྩོན་འགྲུས་ཀྱི་གོ་ཆ་དེ་བགོ་དགོས་དགོས་རེད། གོ་ཁྲབ་དང་མཚོན་དཀར་ཟ་དཔེ་དེ་དང་འདྲ་བར་སོ་སོ་གི་བརྩོན་འགྲུས་ཀྱི་གོ་ཆ་དེ་ངེས་པར་དུ་སེམས་ལ་ཡང་བགོ་དགོས་ཀྱི་ཡོད་རེད། ལེ་ལོ་དབང་དུ་འགྲོ་རྒྱུ་ཡོད་མ་རེད། དེ་ནང་བཞིན་གྱི་སྤྲོ་བ་སླེབས་དགོས་ཀྱི་ཡོད་རེད། འོ་དེ། འོ་དེ་ནི་སྐྱོ་བ་མི་བྱ་བ། འོ་དེ། ཉོན་མོངས་གཞོམ་པའི་ཆེད་དུ་བརྩོན་པའི་ཕན་ཡོན་ནོ། ད་ཉོན་མོངས་པ་གཞོམ་པའི་ཆེད་དུ་སོ་སོ་གི་བརྩོན་འགྲུས་བྱས་པ་ཡིན་ན་དེ་ལ་ཡང་ཕན་ཐོགས་ཧ་ཅང་ཚེ་འདི་དང་ཕྱི་མ་རང་དང་རང་གཞན་ཚང་མ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་ཡོད་སོང་ཙང་དེ་ཕན་ཡོན་བསམ་དགོས། དེས་ན་ཉོན་མོངས་གཞོམ་པའི་སྤྱོད་པ་ལ་བརྩོན་པར་རིགས་པའོ། ད་ཉོན་མོངས་རྒྱུ་མཚན་དེའི་ཆ་ནས་ད་ཉོན་མོངས་པ་དེ་མེད་པ་བཟོ་བའི་དེ་ནི་སྦྱོར་བ། འོ་ཉོན་མོངས་བཟོ་བའི་ཨ་ནི་ཉོན་མོངས་མེད་པ་བཟོ་བའི་འོ་ཐབས་ལམ་དེ་ཚོ་ལ་ངེས་པར་དུ་སོ་སོ་གི་བརྩོན་རིགས་ཀྱི་རེད། འོ་དེ་འདྲ་ཅིག་ད་ཉོན་མོངས་གཞོམ་ནུས་པའི་གོ་བགོ་ཞིང་དེ་དཀའ་སྤྱད་ལ་སྐྱོ་བར་མི་བྱ། འོ་དེ་ད་ད་གི་གོང་ལ་ས་བཅད་ཀྱི་འོ་དེ་གི་དོན་དག་དེ་ཞུ་ཚར་ཡིན་པ། ད་འདིར། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ད་འདིའི་སྐབས་ཀྱི་འདིའི་ཐ་མ་ལ་ཉོན་མོངས་ཟེར་གྱི་འདུག་འདིའི་ཉོན་མོངས་དེ་ང་ཚོ་ནམ་རྒྱུན་གྱི་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་དེ་ལ་གོ་གི་མ་རེད། འདིའི་སྐབས་ཀྱི་ཉོན་མོངས་དེ་ཉམ་ཆུང་བའི་དོན་དག་ལ་གོ་དགོས་ཀྱི་རེད། ཉམ་ཆུང་ཆུང་། ག་རེ་ཉམ་ཆུང་ཆུང་རེད་ཟེར་དུས་ང་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་འཁོར་བ་པའི་སེམས་ཅན་འདི་ཚོ། ཁོ་རང་བཞིན་གྱིས་འཆི་ཡ། ལས་དང་ཉོན་མོངས་པའི་དབང་གིས་འཆི་ཡ། ན་ཡ། རྒ་ཡ། སྡུག་བསྔལ་མྱོང་ཡ། དེ་ཚོ་ཚང་མ་དེ་ཁོ་འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་རང་རང་སོ་སོ་ལ་རང་དབང་མེད་པའི་ཐོག་ནས་འོ་དེ་འདྲ་ཅིག་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཚང་མ་དེ་མྱོང་དགོས་ཡོད་སོང་ཙང་ཉམ་ཆུང་ཆུང་གི་སེམས་ཅན་འདི་དག་ཟེར་ཡ་དེ་གོ་དགོས་ཀྱི་རེད། རང་བཞིན་འཆི་བའི། ང་ཚོ་རང་བཞིན་གྱིས་འཆི་གི་རེད་ཟེར། འཆི་བ་ལ་འབད་བརྩོན་འགྲོ་དེ་འདྲ་བྱེད་དགོས་མ་རེད་ཟེར། ཁོ་འཆི་ཡ་དེ་ཁོ་དེ་སྐྱེ་བ་གྲུབ་ཙམ་ནས་ད་ག་རང་ཤི་བའི་ངོ་བོ་གྲུབ་ཚར་རེད། མ་རེད། འཆི་བའི་ངོ་བོ་གྲུབ་ཚར་རེད། རང་བཞིན་འཆི་བའི། སྡུག་བསྔལ་གྱུར་པའི་ཉོན་མོངས་པ་དག་སྟེ་ཉམ་ཆུང་གི་སེམས་ཅན་དེ་དག་འོ་དེ་འདྲ་གི་དཔེ། ལས་དང་ཉོན་མོངས་པའི་གཞན་དབང་ཁོ་རང་བཞིན་གྱིས་འཆི་བ་ཁོ་རང་ཆས་སུ་གྲུབ་པའི་སྡུག་བསྔལ་བའི་རང་བཞིན་དུ་གྱུར་པའི་ཉམ་ཆུང་བའི་སེམས་ཅན་དེ་དག་ཀྱང་། གཡུལ་ངོར་སྔར་ཚེ་ནན་གྱིས་དེ་ནི་གཞོམ་པར་འདོད་པ་ཡང་། འོ་ད་དེ་ཡང་ད་དཔེ་ཅིག་གསུངས་འདུག་དེ་འདྲ་གི་ཉམ་ཐག་པའི་སེམས་ཅན་དེ་དག་ཡིན་ན་ཡང་། གཡུལ་ངོར་ཟེར་དུས་གཡུལ་ངོར་ཟེར་ཡ་དེ་ང་ཚོ་ཅིག་སོ་སོ་གི་ཅིག་གཞན་དག་ལ་ཡང་ཕ་རོལ་པོ་ལ་ཡང་དགྲ་རྒྱག་དགོས་ན་དམག་རྒྱག་དགོས་ན་དམག་རྒྱག་པའི་དོན་དག་རེད། ད་སོ་སོ་གི་ཅིག་མ་དགའ་ས་གི་མི་དེ་གི་ལ་ཡང་ཕར་དགྲ་རྒྱག་དགོས་ན་ཡང་ན་དམག་རྒྱག་པ་དེའི་ཚེ། དམག་འཛིང་པ་དེའི་ཚེ། གཡུལ་ངོར་སྔར་ཚེ་ཟེར། འོ་དེ་ནི་གཡུལ་འཐབ་དམག་འཁྲུག་རྒྱག་པ་དེའི་ཚེ། ནན་གྱིས་ནན་ཏན་ཆེན་པོ་གི་ཐོག་ནས། ཕར་ཕྱོགས་དེ་མེད་པ་བཟོ་འདོད་ཀྱི་འོ་དེ་ནི་འདོད་པ་ཞིག་ཆེན་པོ་དེའི་དབང་གིས་འདི་ནན་གྱིས་གཞོམ་པར་འདོད་པ་ཡང་། འོ་དེ་ཕར་ཕྱོགས་དེ་དཔེ་དངོས་གནས་ཁ་གཏད་བཅག་མ་ཐུབ་པ་ད་ངས་ངེས་པར་དུ་འོ་དེ་ནི་བརྩོན་པ་སྐྱེད་ཀྱི་ཡིན་བསམ་པ་འདྲ་འོ་དེ་འདྲ་ཡོང་གི་རེད་བ། དེ་ནི་ཉམ་ཆུང་བའི་སེམས་ཅན་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་གི་ཁ་གཏད་དགྲ་དེ་དཔེ་མེད་པ་བཟོ་ཡག་གི་ཆེད་དུ་ཧ་ཅང་གི་དཀའ་ལས་བརྒྱབ་བརྩོན་པ་བསྟེན་གྱི་འདུག་བ། འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། སོ་སོ་གི་ལུས་ལ་ཚུར་མདའ་དང་མདུང་དང་མཚོན་ཆ་ལ་སོགས་པ་དེ་འདྲའི་ང་ལ་ཟུག་ཡོང་བསམ་པའི་དེ་འདྲའི་གི་སྡུག་བསྔལ་ཁྱད་དུ་བསད་ནས། ཕར་ཕྱོགས་ཀྱི་ཁ་གཏད་བཅག་པའི་ཆེད་དུ་སོ་སོ་ལ་ཡང་དེ་འདྲའི་གི་འོ་དེ་ནི་མདའ་མདུང་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་ལ་ཡང་འོ་དེ་ནི་དཔེ་ཁྱད་གསོད་ཀྱི་ཐོག་ནས་ཕར་ཕྱོགས་ཁ་གཏད་བཅག་གི་འདུག་ཨ་ཟེར། དེ་དཔེ་དེ་ནས་ཡོང་འདུག་དོན་མ་གྲུབ་པར་ཕྱིར་ཕྱོགས་འབྱེར་བར་མི་བྱེད་ན། སོ་སོ་གི་ཕར་ཕྱོགས་ཀྱི་ཁ་གཏད་བཅག་མ་ཐུབ་པར་དོན་དག་དང་མ་འགྲུབ་བར་དུ་ཨ་ནི་ཚུར་ཡོང་གི་མི་འདུག་ཨ་ཟེར། འགྲོ་གི་མི་འདུག་ཨ་ཟེར། དོན་དུ་ཕྱིར་ཕྱོགས་འབྱེར་བར་མི་བྱེད་ན་ཟེར། འོ་དེ་འོ་འབྱེར་བ་ཟེར་དེ་ག་ལ་ཚུར་ལོག་གི་མི་འདུག་ཨ་ཟེར། ཚུར་ལོག་ཡ་དང་ང་ཚོ་བྲོས་ཡ་ལ་སོགས་པ་དེ་འདྲ་བྱེད་གི་མི་འདུག་ཨ་ཟེར། འབྱེར་བར་མི་བྱེད་ན་ཟེར། དེ་དཔེ་དེ་བྱེད། དེ་དཔེ་དེ་བྱེད། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། དུས་རྟག་ཏུ་སྡུག་བསྔལ་ཐམས་ཅད་ཀྱི་རྒྱུའི་གཙོ་བོར་གྱུར་པའི་ཉོན་མོངས་པ་དེ་འོ་དེ་རེད། ད་རྒྱུར་གྱུར་པ་དེ་ག་རེ་རེད་ཟེར་ན་རང་བཞིན་དགྲར་ངེས། རང་བཞིན་གྱི་དགྲ། འོ་ད་ལྟ་ང་ཚོ་ཕར་ཕྱོགས་དེ་ཚོ་གློ་བུར་གློ་བུར་གྱི་དགྲ་སྐོར་རྐྱེན་གཅིག་གི་ཐོག་ནས་དགྲ་རེད་ཟེར་ཁ་ཆེ་གནས་སྐབས་དེ་རེད་མ་གཏོགས་དགྲ་དངོས་གནས་དེ་ཆགས་ཡོད་མ་རེད། ད་འདི་དངོས་གནས་དྲང་གནས་སོ་སོ་གི་དགྲ་ཉོན་མོངས་དུག་གསུམ་དེ་དགྲ་དངོས་གནས་ཡིན་སོང་རང་བཞིན་དགྲར་ངེས། འོ་དེ་གསུངས་འདུག་ཁོ་ག་རེ་རེད། གང་ཟག་དེ་གྲུབ་ཙམ་ནས་སོ་སོ་གི་སེམས་རྒྱུད་གྲུབ་ཙམ་ནས་ཁོ་རང་ཆས་ལ་གྲུབ་ཡོད་སོང་ན་རང་བཞིན་དགྲར་ངེས་པ། འོ་དེ། དགྲར་ངེས་གཞོམ་བརྩོན་བདག་ལ་དེང་། འོ་དེ་རེད། རང་བཞིན་གྱི་དགྲ་ཟེར་དགོས་ག་རེ་རེད། ང་ཚོ་སེམས་ཅན་གྲུབ་ཙམ་ནས་ཁོ་སེམས་དེ་གྲུབ་འགྲོ་གི་རེད། སེམས་གྲུབ་ཙམ་ནས་ད་ལྟ་ཉོན་མོངས་དུག་གསུམ་དེ་ཁོ་དེ་གི་རང་ཆས་ལ་ཟེར་ན་མི་འདུག་འོ་ཅིག་ཁོ་གྲུབ་བསྡད་མཁན་ཅིག་འོ་དེ་ནི་ཆགས་ཡོད་རེད་བ། འོ་དེ་ཡིན་དུས་ག་ལ་རང་བཞིན་གྱི་དགྲར་ངེས་པའི་འོ་དེ་ནི་དགྲ་ཉོན་མོངས་དུག་གསུམ་དེ་དེ་གཞོམ་པའི་ཆེད་དུ་བརྩོན་པ་ཆེན་པོ་བསྐྱེད་པའི་བདག་འོ་དེ་ནི་བདག་ལ་དེང་ད་རེས་ཀྱི་སྐབས་ལ། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དེ་བྱས་ཙང་ང་ཚོ་དེ་འདྲའི་གི་རང་བཞིན་གྱི་དགྲར་གྱུར་པའི་ཉོན་མོངས་དུག་གསུམ་དེ་གཞོམ་པའི་ཆེད་དུ་བརྩོན་པ་བརྒྱ་འགྱུར་བསྟེན་པ་དེའི་ཚེ་སོ་སོ་ལ་ཡང་སྡུག་བསྔལ་བརྒྱ་ཕྲག་ཟེར་ཏེ་ད་ག་ཚོད་བརྒྱ་ཏག་ཏག་གི་སྐད་ཆ་མ་རེད། སྡུག་བསྔལ་མང་པོ་དང་དཀའ་ངལ་མང་པོ་འཕྲད་ཀྱི་རེད། འོ་དེ་ནི་འཕྲད་པ་ཡིན་ན་ཡང་རྒྱུར་གྱུར་གང་གིས་ཀྱང་། ཡིན་ན་ཡང་དེ་འདྲའི་དཀའ་ངལ་དང་སྡུག་བསྔལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་དེ་ཚོ་ལ་ཡང་བཟོད་པ་བྱས་ནས་བཟོད་ཐུབ་པ་བྱས་ནས། སོ་སོ་ཡིད་ཐང་མ་ཆད་པ་བྱས། འོ་སྒྱིད་ལུག་པའི་ལེ་ལོ་དབང་དུ་མ་བཏང་བ་བྱས་ནས་འོ་སོ་སོ་ངེས་པར་དུ་བརྩོན་པ་ལྷོད་མེད་ཀྱི་ཐོག་ནས་འོ་དགྲ་ཉོན་མོངས་དུག་གསུམ་གྱི་ཁ་གཏད་བཅག་ཐབས་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་གསུངས་འདུག་ང་ཚོ་སྡུག་བསྔལ་ཆེན་པོ་དེ་མེད་པ་བཟོ་བ་ལ་སྡུག་བསྔལ་ཆུང་ཙག་ཆུང་ཙག་དེ་ཚོ་བློས་བཏང་བྱེད་དགོས་ཀྱི་ཡོད་རེད། ནམ་རྒྱུན་དཔེ་དེ་ག་རེ་གཞུང་གི་ནང་དུ་ཚོ་ལ་དཔེ་ག་རེ་རྒྱག་དགོས་རེད་ཟེར། དཔེར་ན་ང་ཚོ་ན་ཚབས་ཆེན་པོ་དཔེ་སོ་སོ་གི་ཅིག་གྲོད་ཁོག་ནང་ལོགས་དང་དེ་འདྲ་ལ་ཡང་ན་ཚབས་ཧ་ཅང་གི་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཟེར། ད་དེ་ང་ཚོ་དེ་དྲག་པའི་ཐབས་ལམ་འདི་ལ་ང་ཚོ་སྨན་པ་ས་ལ་འགྲོ་དགོས་འདུག་ཟེར། ད་ང་ཚོ་དེ་སྨན་པ་ས་ལ་འགྲོ་བའི་སྐབས་ལ་ཡང་སྨན་པ་གིས་ཁྱེད་རང་ལ་ཁབ་རྒྱབ་དགོས་ཀྱི་ཡོད་རེད་ཟེར་འགྲོ། ཁྱེད་རང་གཤག་བཅོས་བཏང་དགོས་རེད་ཟེར་འགྲོ། ག་རེ་བྱེད་དགོས་ཀྱི་རེད་ཟེར། དེ་ཚོ་ཁབ་བརྒྱབ་ན་ང་ཚོ་ལ་སྡུག་བསྔལ་འདུག་གཤག་བཅོས་བཏང་ན་སྡུག་བསྔལ་འདུག་ཡིན་ན་དེ་ཚོ་ཚང་མ་བློས་བཏང་གི་འདུག་དེ་བློས་གཏོང་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་བློས་བཏང་བྱས་ནས་དེ་སོ་སོ་བཟོད་ཐུབ་པ་བྱས་ནས་དེ་ལ་བཟོད་པ་སྒོམ་བཞག་པ་ཡིན་ན་དེ་ལས་ཆེ་གི་སྡུག་བསྔལ་དང་དཀའ་ངལ་ཆེན་པོ་ཅིག་སེལ་འགྲོ་གི་ཡོད་རེད། དེ་ལ་དམིགས་ནས་ང་ཚོ་སྡུག་བསྔལ་ཆུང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 ་དེ་ཚོ་དེ་འདྲ་གི་བློས་བཏང་བྱེད་ཀྱི་འདུག་ཨ་ཟེར། དོན་དག་དེ་རེད། ད་ག་ནང་བཞིན་དཔེར་ན་ང་ཚོ་ཚོང་པ་ཅིག་ཡིན་པ་ཡིན་ན། སོ་སོ་ཚོང་རྒྱབ་པའི་གནས་སྐབས་ལ་དཀའ་ལས་ག་འདྲ་ཅིག་འདུག་ཐ་ན་སོ་སོ་གི་ཅིག་དུས་ཚོད་ཏག་ཏག་ལ་ཡང་ཟས་མ་རག་པའི་དཀའ་ངལ། གཉིད་ཁུག་ཡ་མ་རག་པའི་དཀའ་ངལ། ད་དངོས་གནས་དྲང་གནས་གཟུགས་པོ་ཐང་ཆད་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་པའི་ཐོག་ནས་སོ་སོ་དཔེ་འབད་རྩོལ་ཆེན་པོ་ཅིག་དེ་ལས་ཆེ་བ་ཅིག་ཁེ་བཟང་ཅིག་གི་ཐོག་ལ་ཡང་དམིགས་ནས་སོ་སོ་གི་དཀའ་ངལ་དེ་ཚོ་ཚང་མ་དེ་བློས་བཏང་བྱེད་ཀྱི་ཡོད་རེད་བ་དེ། ད་དེ་དང་དེ་མཚོན་པའི་ཙང་གཅིག་པ་རེད། ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་རྒྱབ་ཡ་ཚང་མ་དེ་དཀའ་ལས་མེད་པ་མ་རེད། དཀའ་ལས་ཡོད་རེད། ཡིན་ན་དེ་དཀའ་ལས་དེ་ཚོ་ང་ཚོ་དེ་ཚོ་ཁྱད་གསོད་བྱས་ནས་པ། དེ་ཚོ་དཔེ་སོ་སོ་བློས་བཏང་ནས་བཏང་བའི་ཐོག་ནས་དེ་ལས་ཆེ་བ་གི་ཅིག་བདེ་བ་ཅིག་རག་ཡ་དང་དེ་ལས་ཆེ་བ་གི་སྡུག་བསྔལ་གི་ཅིག་སེལ་ཡ་གི་འོ་ཐབས་ལས་ཐབས་ཤེས་བྱེད་འོང་དུས་གང་སྡུག་བསྔལ་ཆུང་ཙག་ཆུང་ཙག་དེ་ང་ཚོ་བློས་བཏང་དགོས་ཀྱི་འདུག་ཨ་ཟེར། འོ་དེ་དགོས་ཀྱི་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་སོ་སོ་ལ་འགྱུར་བ་མེད་པའི་བདེ་བ་ཅིག་དང་གཅིག་བདེ་བ་བླ་ན་མེད་པ་ཅིག་ཐོབ་པར་བྱེད་པ་ལ་ཡང་། ད་དགྲ་ཉོན་མོངས་དུག་གསུམ། འོ་དེ་ནི་དེ་མེད་པ་བཟོ་མ་ཐུབ་པ་ཡིན་ན་བདེ་བ་བླ་ན་མེད་པ་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཁ་གཏད་བཅག་པ་ལ་ཡང་ད་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་བཟོ་ཐུབ་དགོས་ཀྱི་ཡོད་རེད། དེ་བཟོ་མ་ཐུབ་པ་ཡིན་ན་ཉོན་མོངས་པའི་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། འོ་ད་འདི་འདྲའི་ཅིག་འོ་ད་འདི་ཡུལ་གྱི་གང་དུ་ཉོན་མོངས་རེད་སོང་། ཉོན་མོངས་དག་ཟེར་དེ་ཉམ་ཆུང་བའི་དོན་དང་ཡང་ན་ནི་སྙིང་རྗེ་བའི་ཡུལ་འདྲ་བོ། འོ་འདི་འདྲའི་ཅིག་ལ་གོ་ན་འགྲིག་གི་ཡོད་རེད། འོ་ཡ། ད་དེ་ཅི། ད་ཡང་ད་ས་བཅད་གཉིས་པ། ཉོན་མོངས་གཞོམ་པའི་ཆེད་དུ་བརྩོན་པའི་ཕན་ཡོན། འོ་དེ། ཉོན་མོངས་གཞོམ་པའི་ཆེད་དུ་བརྩོན་འགྲུས་བསྐྱེད་པ་ལ་ཕན་ཡོན་ཡོད་རེད། དེ་ལ་གསུམ་འདུག་རང་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ། གཞན་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ། སྔར་དམ་བཅས་པ་མཐར་ཕྱིན་པར་བྱེད་དགོས་པའི་རྒྱུ་མཚན། ད་ལྟ་ཤོག་གྲངས་127་གི་ཡུལ་གྱི་སྒང་ནས་ས་བཅད་དེ་ཚོ་དེ་ནས་འདུག་དེ་ས་བཅད་དེ་ཚོ་ཧ་ཅང་དཔེ་གལ་ཆེན་པོ་རེད། ས་བཅད་དེ་ཚོ་སོ་སོ་བློ་འཛིན་ག་ཚོད་ཐུབ་ཐུབ་བྱས་ནས་དེ་དང་གང་ལ་བསམ་བློ་བཏང་བཞག་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་འདུག་འོ་དེ་རེད། ད་དང་པོ་རང་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ་ཟེར་བྱས་དང་། རང་དོན་ཕུན་ཚོགས་ཟེར་དུས་སྒང་ལ་རང་དོན་ཕུན་སུམ་ཚོགས་པ་ཟེར། རང་དོན་ཕུན་སུམ་ཚོགས་པ་དེ་ག་རེ་རེད་ཟེར་དུས་སྒང་ལ། འོ་རང་དོན་སྤངས་པ་ཕུན་ཚོགས་ཟེར། འོ་རང་དོན་སྤངས་པ་ཕུན་ཚོགས་ཟེར། འོ། ད་རང་དོན་སྤངས་པ་ཕུན་ཚོགས་ཟེར་དུས་སྒང་ལ་དོན་དག་ག་རེ་རེད་ཟེར། ཉོན་མོངས་དུག་གསུམ་སྤངས་པའི་སྤངས་པའམ་འགོག་བདེན་དེ་ཐོབ་སོང་ན་དངོས་གནས་རང་དོན་མཐར་ཕྱིན་པ་འདྲ་བོ་ཅིག་ཐོབ་འགྲོ་གི་རེད་བ། རང་དོན་ཡོངས་སུ་རྫོགས་པ་ཅིག་ཆགས་འགྲོ་གི་རེད། སོ་སོ་སྡུག་བསྔལ་ཁྱོན་ནས་མྱོང་མི་དགོས་པ་ཅིག་ཆགས་འགྲོ། ང་ཚོ་གི་རང་དོན་ཟེར་ན་གཞན་དོན་ཟེར་ན་དོན་དག་རང་གི་དོན་གཙོ་བོ་དེ་ག་རེ་རེད་ལབ་འོང་དུས། དོན་གཙོ་བོ་དེ་བདེ་བ་དེ་རེད། ད་བདེ་བ་དེ་ལ་དཔེ་ཁོ་ཚད་མཐོ་ལོས་མང་པོ་འདུག་བདེ་བ་དེ་ཐ་མ་ཐ་མ་ང་རང་ཚོ་ད་ལྟ་མྱོང་བཞིན་པའི་བདེ་བ། དེ་ལས་ཡང་ཚད་དེ་ཚད་མཐོ་ཡག་གི་ཏིང་ངེ་འཛིན་དང་དེ་འདྲ་གི་བདེ་བ། ད་དེ་ལས་ཡར་ཡར་ཡར་དེ་ཚད་མཐོན་པོ་ཆགས་འགྲོ་འོང་དུས་སྒང་ལ་དེ་ནི་ཐར་པའི་བདེ་བ། དེ་ནི་ཡར་ཡོང་དུས་སྒང་ལ་ཐམས་ཅད་མཁྱེན་པའི་བདེ་བ། བདེ་བ་ལ་དེ་འབད་དེ་ཁོ་རིམ་པ་དེ་མང་པོ་ཡོད་རེད་བ། ང་ཚོ་ད་ལྟ་ག་རེ་རེད་ཟེར་དུས་སྒང་བདེ་བ་ཚད་དམའ་ཤོས་དེ་དེ་མ་གཏོགས་དེ་ཙམ་མ་གཏོགས་མ་མཐོང་རེད་བ། དེ་ཙམ་མ་མཐོང་ནས་དེ་ཙམ་ལ་མགོ་འཁོར་ནས་དེ་ཁོ་བསྡད་བསྡད་ཡོད་རེད་བ། འོ་དེ། དེ་ཡིན་དུས་སྒང་དོན་དག་ང་རང་ཚོ་ལ་ཡང་གང་འདོད་ཆགས་ཀྱི་བདེ་བ་ཅིག་ཐོབ། བདེ་བ་ནང་ནས་ཀྱང་བདེ་བ་བླ་ན་མེད་པ་འགྱུར་བ་མེད་པའི་བདེ་བ་ཅིག་ཐོབ་སོང་ན་ད་དངོས་གནས་དེ་ནི་རང་གི་དོན་དག་དེ་དངོས་གནས་དེ་འགྲུབ་འགྲོ་དགོས། འོ་དེ་ཆ་ནས། འོ་དེ་དེ་འདྲའི་རང་དོན་ཕུན་ཚོགས་ཐོབ་བྱེད་ཀྱི་རྒྱུ། འོ་དེ་ནས་ཡིན་པས་ན། འོ་དེ་ནི་ངེས་པར་དུ་ཉོན་མོངས་ཁ་གཏད་བཅག་པ་ཡིན་ན་རང་དོན་ཕུན་ཚོགས་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་རེད། དེའི་ཆ་ནས་དེ་ལ་ཡང་དེ་ནི་དཀའ་སྤྱད་བཟོད་རིགས་པ་རེད། འོ་དེ་ཟེར་བ་རེད། ད་འདི་ལ་ཡང་དཔེ་གཅིག་གི་སྒོ་ནས་ཡང་གསུང་གི་འདུག་ཧ་ལས་ལས་ཡག་པོ། དོན་མེད་དགྲ་ཡི་དམར་གསོད་སྟོན་པ་ཡང་། བྱས་ཙང་། སོ་སོ་གཅིག་མི་གཅིག་གི་མཉམ་དུ་རྒྱག་རེས་འགྲོ་དགོས། ཡང་ན་དམག་དེ་འདྲ་ལ་འཛིང་ས་འགྲོ་བའི་སྐབས་ལ་ཟེར་བ་རེད། ད་སོ་སོ་ཕར་ཕྱོགས་དེ་གི་དེ་ནི་སོ་སོ་གི་དེ་ནི་སོ་སོ་གདོང་པ་འགྲོ་དང་ཡང་ན་མགོ་དང་ཡང་ན་དེ་དག་གཟུགས་པོ་གཅིག་ལ་པ་གྲི་དང་མེ་མདའ་ལ་སོགས་པའི་དེ་འདྲ་བརྒྱབ་ནས་སོ་སོ་ལ་རྨ་དེ་ནི་ཤུགས་ཆེན་པོ་རྨ་ཆེན་པོ་ཞིག་བཏོན་པ་ཡིན་ན་ཟེར། ད་དེ་འདྲའི་རྨ་ཆེན་པོ་ཅིག་བཏོན་ནས་སོ་སོ་ཤི་མ་ཤོར་བ་ཅིག་རྨ་ཆེན་པོ་ཅིག་བཏོན། དཔེར་ན་མགོ་ལ་ཡང་མར་དེ་འདྲའི་གི་རྨ་ཆེན་པོ་ཅིག་བཟོ་བ་ཡིན་ན། ད་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དངོས་གནས་བྱས་ན་ད་དེ་དོན་དག་ཞེ་དྲག་མེད་རྒྱུ་ཅིག་རེད་ཟེར། སྟོན་པ་ཡང་ཟེར། ལུས་ལ་རྒྱན་དང་འདྲ་བར་གསེར་བྱས་ན་ཟེར། སོ་སོ་གི་ཅིག་དེ་གཟི་བརྗིད་འདྲ་བོ་ཞིག་ལ་བརྩི་གི་ཡོད་རེད། ལུས་ཀྱི་རྒྱན་ཆ་འདྲ་བོ་བརྩི་གི་ཡོད་རེད་ཟེར། དེ་དངོས་གནས་འདུག་ཡ། དེ་ང་དེ་ལྟ་ད་ཟེར། འདི་ང་སྔ་མ་དམག་འཛིང་ས་འགྲོ་ནས་མེ་མདའ་གིས་བརྒྱབ་རེད་ད་དེ་ཟེར་ནས་ཁོ་རྨ་དེ་དཔེ་ཆེ་མི་གི་འདུག་ཐ་ན་འདི་ཅིག་སོ་སོ་གི་འདི་ནི་གཟུགས་པོ་འདི་ནང་ལོགས་ལ་ཡོད་པ་ཡིན་ན་དུག་ལོག་དེ་ཚོ་ཕར་བཀོག་ནས་ལམ་སང་བསྟན་ཡ་རག་རག་བཟོ་གི་འདུག་ཡ། ཁ་ཤས་ཀྱིས་དེ་ནི་འདི་མེ་མདའ་འདི་རིགས་འདི་རིགས་བརྒྱབ་ཡོད་རེད་ད། ང་དེ་ནི་དམག་འཛིང་ས་འགྲོ་ནས་དེ་ནི་ཡོང་འདུག་སོ་སོ་ཅིག་དེ་ངོམ་སོ་འདྲ་བོ་བྱེད་ཀྱི་འདུག་ཨ། འོ། ལུས་ལ་རྒྱན་དང་སོ་སོ་གི་དེ་གི་ངོས་ནས་བྱས་ན་ཁོ་མགོ་ལ་ཡར་ན་དེ་འདྲའི་རྨ་ཆེན་པོ་བཟོ་ཚར་དུས་སྒང་ལ་ཁོ་རང་བཞིན་གྱི་ཁོ་གར་ཚ་ཁོ་མགོ་དེ་མ་མཛེས་པ་བཟོ་བཞག་གི་རེད། ཡིན་ན་ཁོ་རང་གི་བསམ་བློ་བཏང་ཕྱོགས་དེ་ག་རེ་རེད། དེ་རྒྱན་ཆ་འདྲ་བོ་ཅིག་ལ་བརྩིས་ནས་གཟི་བརྗིད་འདྲ་བོ་ཅིག་དང་རྒྱན་ཆ་འདྲ་བོ་ཅིག་བརྩིས་ནས་དེ་འདྲ་འདུག་རྒྱན་དང་འདྲ་བར་གསེར་བྱས་ན། དེ་ཡང་ན་ནི་གཅེས་སྤྲས་བྱས་པ་དེ་དཔེ་དེ་མ་སོ་སོ་ཅིག་དེ་ཟེར་དེ་ཅིག་གར་ཟེར། འོ་དེ་ཡང་ན་ནི་ཅིག་དེ་ངོམ་སོ་བྱས་པ། གཞན་དག་ལ་ཡིན་ན་དཔའ་རྟགས་རེད་ཟེར། ཁོ་དཔའ་བློ་ཁོག་ཡོད་པ། ང་ཚོ་ཡང་དེ་འདི་ལ་དེ་ནི་དེ་ཚོ་དཔེ་ཧ་ལི་ལི་གི་དེ་འདི་རེད་འདུག་དེ་ཡིན་ན་ཡང་ཅིག་འོ་གར་ཟེར་སོ་སོ་གི་འདི་མགོ་ཡིན་པ་ཡིན་ན་འདི་སྔོན་ལ་ཡང་རྨ་མང་པོ་ཡོད་པ་ཡིན་ན་དེ་དཔའ་རྟགས་རེད་ཟེར། རྒྱབ་ལོགས་ལ་རྨ་ཡོད་པ་ཡིན་ན་རྨ་མང་པོ་ཡོད་པ་ཡིན་ན་དེ་སྡར་མ་གི་རྟགས་རེད་ཟེར། ད་དེ་འདྲའི་ལབ་ཡོད་རེད་ད་དེ། དེ་ཚོ་ཆོ་མེད་རྒྱུ་སྐད་ཆ་འགྲོ་དེ་རེད། ཡིན་ན་ག་རེ་རེད་ཟེར་ན་ཁོ་དཔའ་རྟགས་རེད་ཟེར་ན་དངོས་གནས་བྱས་ན་ལྐུགས་རྟགས་རེད་བ་ཡ། ཨ་ནི་སོ་སོ་གི་དེ་ནས་ཡོང་དུས་ག་ན་གདོང་པ་མི་ལ་སྟོན་ནས་འགྲོ་དགོས་རེད། དེ་མ་མ་རྐྱང་རྐྱང་དེ་འདྲ་བྱས་པ་ནི་མི་གཞན་དག་གིས་མཐོང་ཡ་བདེ་བོ་མི་འདུག་བ། ད་ཡིན་ན་ཡང་བྱས་ཙང་དེ་འདྲ་གི་ཁོ་ཤེས་ཡ་ཡོད་རེད། ག་རེ་རེད་ཟེར་དུས་ག་ལ་ཁོ་སྔོན་ཕྱོགས་ལ་དེ་ནས་རྨ་ཡོད་པ་ཡིན་ན་ཕར་ཕྱོགས་དེ་ལ་ཁྱོན་ནས་མ་བྲོས་ནས་ཕར་ཁ་གཏད་བཅག་པའི་སྐད་ཆ་རེད་བ། ཕར་ཁ་གཏད་བཅག་འོང་དུས་ག་ལ་ཕར་ཕྱོགས་དེ་སོ་སོ་གི་དེ་ནས་མཚོན་ཆ་དང་རྡོ་དང་ག་རེ་ཞིག་པ་ཡིན་ན་སོ་སོ་གདོང་པ་དེ་མདུན་ཕྱོགས་ལ་ཐེབས་གི་རེད་མ་གཏོགས་རྒྱབ་ལོགས་ལ་ཐེབས་གི་མ་རེད་བ། ད་རྒྱབ་ལོགས་ལ་རྨ་མང་པོ་ཡོད་པ་ཡིན་ན་ཁོ་ཕར་བྲོས་པའི་སྐད་ཆ་རེད་བ། ཕར་ཕྱོགས་དེ་ལ་ཁ་གཏད་མ་བཅག་ནས་ཕར་བྲོས་འགྲོ་བའི་སྐད་ཆ་རེད་བ། དངོས་གནས་བྱས་ན་ཡག་ཤོས་དེ་དེ་རེད་བ་ཡ། བྲོས་བཞག་པ་ཡིན་ན་སོ་སོ་གི་ཨ་ནི་གཟུགས་པོ་ལ་དེ་ནས་རྨ་ཡ་མ་བཟོ་བ། དེ་ནས་ཅིག་སོ་སོ་གདོང་ངན་རག་མ་དགོས་བ་ཡག་ཤོས་དེ་དེ་རེད་བ། དེ་ཡིན་ན་ཡང་ང་ཚོ་མི་གི་བསམ་བློ་གི་ལྟ་སྟངས་དེ་ག་རེ་རེད་ཟེར། ཕར་ཕྱོགས་ལ་འཛིང་ཐུབ་ན་ཞེ་པོ་ཅིག་རེད། འཛིང་མ་ཐུབ་ན་དཔེ་ཁོ་སྡར་མ་རེད་ཟེར། འོ་དེ་འདྲ་གི་ཐ་སྙད་ཅིག་ད་དེ་ཚོ་ཧ་ལས་ལས་གི་དེ། སྐད་ཆ་ཐབས་ཆག་ཅིག་འདུག་བ་དེ། ཡང་རྒྱ་གར་གི་དེ་ནས་འཛིང་པའི་སྐབས་ལ་ཡང་དེ་འདྲ་ཅིག་འདུག་ཡ། ཁོ་ཚོ་དཔེ་ཁ་གི་མང་པོ་རྒྱུ་མཚན་རྒྱུ་མཚན་བཤད་དགོས་ས་རེད། ད་ང་ད་རྒྱ་གར་སྐད་གོ་མེད། ད་ཡིན་ན་ཁོ་ཚོ་དཔེ་མང་པོ་མང་པོ་བཤད་ནས་མ་གཏོགས་ལག་པ་གི་བཤིག་རེས་བྱེད་གི་མི་འདུག་ཡ། དེ་ཡང་ཡག་པོ་འདུག་ཡ། དེ་ཁོ་ཚོ་ཁོ་ཅིག་ཕར་ཕྱོགས་འཛིང་ནས་ཁོ་གི་ཁ་གི་ཕར་བཤད་ནས་ཕར་ཕྱོགས་དེ་མི་ཚུར་ཕྱོགས་དེ་མི་ཡིན་སོང་ཁ་གི་ཕར་ཚུར་བཤད་ནས་རྒྱུ་མཚན་བཤད་རེས་བྱས་དེ་འདྲ་དེ་འདྲ་བྱས་པ་ཡིན་ན་ད་མི་ཉན་མཁན་ཚོ་གི་ཡིན་ན་ཨ་ལས་ཁོ་ལ་ཁག་མི་འདུག་ཁོ་ཏོག་ཙམ་དྲང་པོ་མི་འདུག་ཟེར་ནས་ཁོ་པ་སྐད་ཆ་ལབ་ནས་དེ་ནས་ཧ་གོ་ཡོང་གི་རེད་བ། འོ་དེ་འདྲ་འདྲ་བོ་བྱས་ན་རྙོག་དྲ་ཡང་མགྱོགས་པོ་ཐག་ཆོད་ཡ་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་མ་བྱས་པ་བྱས་ནས་ལམ་སང་དེ་ནས་དཔེ་མཚོན་ཆ་ལ་སོགས་པ་དེ་འདྲ་གི་བཤིག་རེས་བཏང་བཞག་པ་ཡིན་ན་དེ་ནས་ད་ག་རང་རེད། འོ་འདི་ག་བྱས་ན་ནི་སོ་སོ་གི་ཚེ་སྲོག་ཤོར་གི་རེད། ད་དེ་མ་བྱས་པ་ཡིན་ན་ཡང་ཅིག་ཕར་ཕྱོགས་ལ་རྨས་སྐྱོན་ཤུགས་ཆེན་པོ་བཏང་བ་ཡིན་ན་དེ་ནི་དཔེ་འདི་ཅིག་འདུག་ཡ། ཡ་ད་དེ་ཡིག་ཤོག་ད་ལུས་ལ་རྒྱན་དང་འདྲ་བར་གསེར་བྱས་ན་ཟེར་ངོམ་སོ་འདྲ་བོ་བྱས་ནས་ད་ཅིག་ཞེ་པོ་ཅིག་འོ་དཔའ་བློ་ཁོག་ཞེ་པོ་བཟོ་བྱ་རྒྱུ་འདྲ་བོ་དེ་འདྲ་གི་ཁོ་དེ་ནི་གཟི་བརྗིད་འདྲ་བོ་སྟོན་གི་འདུག་ཨ་ཟེར། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅིའི་ཕྱིར་གནོད་བྱེད་ཡིན། དེ་རེད། ད་དོན་དག་ཆུང་ཙག་ཟེར་ན་མི་འདུག་དོན་དག་ད་མེད་པ་རེད། ད་དེ་འདྲའི་ང་ཚོ་ནམ་རྒྱུན་གཅིག་གཅིག་ལ་པར་པར་ལ་རྙོག་དྲ་བྱས་ནས་དཔེ་དེ་འདྲའི་འཛིང་བྱ་ཡ་དེ་ད་དོན་དག་མེད་པ་རེད་བ། ཁོ་དེ་འདྲའི་རྙོག་དྲ་བཏོན་པ་ཡིན་ན་མི་ཡིན་སོང་ཙང་ང་ཚོ་མི་ཡིན་སོང་ཙང་སྐད་ཆ་གི་ལམ་ནས་རྙོག་དྲ་སངས་ཐབས་བྱེད་དགོས་རེད་མ་གཏོགས་ཁོ་འཛིང་ཡ་ཡོད་མ་རེད་བ། དངོས་གནས་བྱས་ན་ང་ཚོ་སེམས་ཅན་དུད་འགྲོ་ནི་མ་རེད། འོ་དོན་མེད་དོན་དག་མེད་ནས་འོ་དེ་འདྲ་ཅིག་སོ་སོ་ལུས་པོ་ལ་ཡར་མར་དེ་འདྲ་ཆེན་པོ་བཏོན་ཡོད་པ་ཡིན་ན་ཁོ་དེ་ནས་རྒྱན་ཆ་འདྲ་བོ་བརྩིས་ནས་དེ་འདྲ་གི་འོ་ངོམ་སོ་བྱེད་ཀྱི་འདུག་ཨ། ད་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་དོན་དག་ཆེན་པོ་དངོས་གནས་ཚེ་འདི་དང་ཕྱི་མ་འོ་དེ་ནི་སོ་སོ་སྡུག་བསྔལ་ལས་གཏན་དུ་ཐར་བའི་གི་འོ་དེ་ནི་དེ་འདྲ་གི་དོན་དག་ཆེན་པོ་ཅིག་སྒྲུབ་པའི་ཆེད་དུ། དེ་ལ་ཡང་ཡང་དག་པར་བརྩོན་པ་བྱེད་པ་དང་དཀའ་ལས་མང་པོ་བརྒྱབ། སོ་སོ་བརྩོན་འགྲུས་མང་པོ་དེ་ཕྱི་ནང་གི་དེ་ནི་ཅིག་དཀའ་ངལ་མང་པོ་ལ་སོ་སོ་གི་དེ་ནི་གདོང་ལེན་བྱེད་པའི་ཐོག་ནས་བརྩོན་འགྲུས་འོ་དེ་ནི་བསྐྱེད་པ་དེས། བདག་ལ་སྡུག་བསྔལ་ཅིའི་ཕྱིར་གནོད་བྱེད་ཡིན། བྱས་ཙང་དེང་དུས་ཀྱི་གནས་སྐབས་ལ་ཡ་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་དང་འཕྲད་ཀྱི་རེད། ད་ཡིན་ན་དེ་ཚོ་ངས་གནོད་བྱེད་ལ་བརྩི་གི་མེད། ག་རེ་རེད་ཟེར་དུས་གང་དེ་ལས་ཆེ་བའི་ང་ལ་བདེ་བ་ཅིག་ཐོབ་ཀྱི་ཡོད་སོང་ཙང་དེ་ཐོབ་པའི་ཆེད་དུ་སྡུག་བསྔལ་ཆུང་ཙག་ཆུང་ཙག་དེ་ཚོ་ངས་གནོད་བྱེད་མཐོང་གི་མི་འདུག་གནོད་བྱེད་བརྩི་དགོས་ཀྱི་མ་རེད། གནོད་བྱེད་འོ་དེ་ནི་ངོས་འཛིན་བྱེད་ཀྱི་མེད་ཟེར་རོགས་ཅིག་དེ་འདྲ་ཅིག་རེད། འོ་དེ་རེད། དེ་ལ་བརྟེན་ནས་ག་རེ་རེད་ཟེར་ན་སོ་སོ་གི་དེ་འདྲ་ཅིག་གནས་སྐབས་དེ་ལ་ཡང་གདོང་ལེན་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་ལ་མཐའ་གི་དེ་ནི་དཔེ་མཇུག་འབྲས་དེ་ལ་ཡང་དཔེ་ཧ་ཅང་འགྱུར་བ་མེད་པའི་བདེ་བ་ཅིག་ཐོབ་ཀྱི་ཡོད་སོང་ཙང་འོ་དེ་ཡང་གསུངས། འོ་དེ་རེད། ད་གཉིས་པ་གཞན་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པས་དཀའ་སྤྱད་བཟོད་རིགས་པ་ཟེར་དེ་རེད། ད་གཞན་དོན་ཕུན་ཚོགས་ཟེར་དུས་གང་ལ་ད་གཞན་དོན་ཕུན་སུམ་ཚོགས་པ་ཡང་དེ་ནི་གཞན་ལ་ཕན། ད་ང་ཚོ་ནམ་རྒྱུན་ནས་གཞན་དོན་ཕུན་ཚོགས་ཟེར་དེ་གཞན་དོན་རྟོགས་པ་ཕུན་ཚོགས་ཟེར། ག་རེ་རེད་ཟེར་དུས་གང་ལ་གཞན་དག་ལ་ཡང་ཕན་ཐོགས་བྱེད་ཡ་ད་ཆོས་གསུང་ཡ་དེ་རེད་བ། ནི་ཆོས་གསུང་བ་ལ་ཡང་ཆོས་གསུང་དང་པོ་གསུང་ལུགས་གསུང་ཆོས་དེ་གསུང་ཤེས་པའི་ཤེས་རབ་ཅིག་སོ་སོ་ལ་ཡོད་དགོས་རེད། ཆོས་ག་རེ་གསུང་དཔེར་ན་བདེན་པ་བཞི་གསུང་དགོས་ཀྱི་ཡོད་པ་ཡིན་ན་བདེན་པ་བཞི་དེ་དང་པོ་སོ་སོ་གིས་ཤེས་དགོས་ཀྱི་འདུག་བདེན་པ་བཞི་དེ་དང་པོ་སོ་སོ་གིས་མ་ཤེས་པ་ཡིན་ན་གཞན་ལ་དེ་ནི་གཞན་དོན་བྱེད་ཐུབ་ཀྱི་མ་རེད། གཞན་ལ་བདེན་པ་བཞི་གི་སློབ་སྦྱོང་སྤྲད་ཐུབ་ཀྱི་མ་རེད། གཞན་ལ་བདེན་པ་བཞི་གི་སློབ་སྦྱོང་སྤྲད་པ་ལ་དང་པོ་སོ་སོ་གིས་བདེན་པ་བཞི་ཤེས་དགོས། བྱས་ཙང་བདེན་པ་བཞི་ཇི་ལྟ་བ་བཞིན་དུ་ཤེས་པའི་ཤེས་རབ་དེ་ལ་ཡང་གཞན་དོན་དེ་ནི་ཕུན་ཚོགས། གཞན་དོན་ཕུན་ཚོགས་སྒྲུབ་བྱེད་ཀྱི་ཐབས་ལམ་དེ་ལ་ཡང་འོ་དེ་འདྲ་གི་གོ་ན་ཡང་འགྲིག་གི་ཡོད་ཀྱི་རེད་བསམ། འོ་དེ་ནི་དེ་འདྲ་གི་གཞན་དོན་ཕུན་སུམ་ཚོགས་པ། འོ་དེ་ནི་ག་རེ་ཟེར་གཞན་དོན་གྱི་རྒྱུ་ཕུན་སུམ་ཚོགས་པ་རྟོགས་པ་ཕུན་ཚོགས་ཐོབ་པའི་འོ་དེ་ནི་རྒྱུ་ཡང་འགྲོ་གི་རེད། དེ་ཡིན་དུས་གང་ལ་འདི་དཀའ་སྤྱད་ལ་བཟོད་རིགས་དགོས་ཀྱི་རེད་ཟེར་འོ་དེ་འདྲ་ཞིག་འོ་དེ་ནི་མེད་འགྲོ་ད། ཉ་པ་གདོལ་པ་ཞིང་པ་སོགས་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ ཅིས་མི་བཟོད། དེ་རེད། ད་འདི་དཔེ་བཞག་གི་འདུག་དཔེར་ན་ང་ཚོ་ཉ་པ་འགྲོ། ཉ་བསད་ནས་སོ་སོ་གི་མི་ཚེ་སྐྱེལ་བསྡད་མཁན་ཅིག་ཡིན་པ་ཡིན་ན། དཀའ་ངལ་ག་ཚོད་ཚ་བ་ཚ་གྲང་ལ་སོགས་པ་ཚང་མ་ཁྱད་དུ་བསད་ནས་སོ་སོ་དཔེ་ཉི་མ་རྟག་པར་དེ་ནས་དཔེ་ཅིག་དཀའ་ལས་བརྒྱབ་ནས་དེ་ནས་ཉ་ཟིན་དགོས་རེད་བ། ཉ་ཟིན་ནས་མ་གཏོགས་ང་ཉ་ཟ་སྙིང་བྲོ་གི་འདུག་ཉ་དེ་ཚོ་ཚུར་ཤོག་ལབ་དུས་སྒང་ལ་ཁོ་ཚོ་རང་བཞིན་གྱིས་ཡོང་གི་མི་འདུག་ཨ་ཡ། ཁོ་ཚོ་ཆུ་གི་ནང་ལ་འཛུལ་དགོས་ཀྱི་ཡོད་རེད། ད་དཔེ་ཁྱོན་ནས་ཚ་ཡ་གྲང་ཡ་ཚང་མ་གི་དཀའ་སྡུག་ཞེ་པོ་ཅིག་མྱོང་ནས་དཀའ་ལས་རྒྱག་གི་འདུག་བ། དེ་ཚོ་གི་སྡུག་བསྔལ་དེ་ཚོ་བློས་བཏང་གི་འདུག་བ་ཟེར་བ་རེད། ད་འདི་གདུལ་བ་ཟེར་དེ་ག་རེ་རེད་ཟེར་སྒང་ལ། ཨོ་འདི་ནི་ང་ཚོ་ཤན་པ་ལ་སོགས་པ་དེ་འདྲས། ཨོ། དེ་ནི་ཤན་པ་དེ། ཨོ་དེ་ནི་ཤན་པ་སེམས་ཅན་དེ་ཚོ་བསད་དེ་ནི་ཡང་དེ་ནི་ཤན་པ་དང་དེ་འདྲས། ཨོ་དེ་ཚོ་ཡིན་ན་ཡང་དཀའ་ལས་དཔེ་ཡོད་རེད་བ་ཡ། དཀའ་ལས་ཧ་ཅང་ཡོད་རེད། ད་ཡིན་ན་དེའི་དཀའ་ངལ་དེ་ཚོ་ཁྱད་དུ་བསད། ཐ་ན་སོ་སོ་མིང་ཡིན་ན་ཡང་ཨོ་ཁོ་ཤན་པ་རེད་ཟེར་དུས་སྒང་ལ་ཁོ་སྡུག་ག་འགྲོ་ཅིག་ལ་བརྩིས་ཡོང་གི་རེད། མི་གི་ཨོ་མི་ཚོ་ཚང་མ་ཁོ་མཐོང་སྣང་ཁོ་རང་ལ་ཡང་དེ་འདྲའི་གི་སྡུག་ཅག་ཅིག་ཆགས་འགྲོ་གི་ཡོད་རེད། ད་ཡིན་ན་དེ་ཚོ་ཚང་མ་དེ་བློས་བཏང་བའི་ཐོག་ནས་ཡང་དཀའ་ལས་མང་པོ་ཅིག་རྒྱག་གི་འདུག་ཨ་ཟེར། ད་ག་ནང་བཞིན་ང་ཚོ་ཞིང་པ་ཡིན་ན་གཅིག་པ་རེད། ཚོང་པ་ཡིན་ན་གཅིག་པ་རེད། ད་ཚང་མ་གི་དེ་དཔེ་ཁྱོན་སོ་སོ་གི་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་བློས་བཏང་ནས་ཨོ་དེ་འདྲས་ཅིག་འབད་རྩོལ་བྱེད་ཀྱི་འདུག་ཨ་ཟེར། སོ། རང་གི་འཚོ་བ་ཙམ་ཞིག་སེམས་པ། ཚེ་དེ་ཡང་དཀའ་ལས་གང་བརྒྱབ་ས་དེ་ཡང་ཚེ་འདིའི་གི་འཚོ་བ་ཙམ་རེད། ཚེ་འདིའི་ལྟོ་གོས་ཀྱི་ཙམ། ཟ་ཡ་དང་གོན་ཡ་གི་ཙམ་རེད། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་དེ་འདྲ་ཅིག་ལ་བསམ་བློ་བཏང་བའི་ཐོག་ནས། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། བྱས་ཙང་ཚ་བ་དང་གྲང་བ་ལ་སོགས་པ་དེ་ཚོ་ཚང་མ་གི་སོ་སོ་ལ་གནོད་པ་འདྲ་མི་འདྲ་ཡོང་གི་ཡོད་རེད། སྡུག་བསྔལ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལ་བཟོད་པ་སྒོམ་ཐུབ་ཀྱི་འདུག་ཨ། དེ་འདྲའི་སྒོམ་ཐུབ་ཀྱི་ཡོད་ན། འགྲོ་བ་བདེ་ཕྱིར། སེམས་ཅན་ལ་བདེ་སྐྱིད་འབྱུང་བའི་ཆེད་དུ། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་དང་བྲལ། བདེ་བ་ཐམས་ཅད་འོ་དེ་ནི་ཡོང་བའི་ཆེད་དུ། ཨ་ནི་དེ་ཅིག་ང་རང་གི་འདི་འདྲའི་གི་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས། ད་ཉོན་མོངས་དུག་གསུམ། དགྲ་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་གི་དེ་གི་ཐོག་ལ་ཡང་དཀའ་ངལ་ག་ཚོད་ཅིག་འཕྲད་པ་ཡིན་ན། དེ་ལ་ད་དེ་ནི་བཟོད་པ་སྒོམ་ཐུབ་དགོས་ཡ་ད་བཤད་མ་དགོས་པ་རེད། བདག་ལྟ། ག་ས། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཅིས་མི་བཟོད་དེ་ངེས་པར་དུ་བཟོད་པ་སྒོམ་རིགས་ཀྱི་རེད། བཟོད་པ་སྒོམ་ན་བཟོད་པ་སྒོམ་ས་མ་ནོར་བ་རེད། ད་རེས་ཀྱི་དེ་ཚོ་ཚེ་འདི་གི་ལྟོ་གོས་ཀྱི་ཆེད་དུ་བཟོད་པ་དེ་འདྲ་ཅིག་སྒོམ་ཐུབ་ཀྱི་འདུག་ད་འདི་ཚེ་འདི་དང་ཕྱི་མ་ཚང་མ། རང་དང་གཞན་ཚང་མ་གི་དོན་དག་ཅིག་གི་ཐོག་ལ་དཀའ་ལས་དེ་འདྲ་ཅིག་རྒྱག་གི་ཡོད་སོང་ཙང་། འོ་དེ་འདྲ་གི་སྡུག་བསྔལ་ཆུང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 ་དེ་ཚོ་ངེས་པར་དུ་བཟོད་ཐུབ་དགོས་ཀྱི་རེད། ངེས་པར་དུ་ཅིས་མི་བཟོད་དེ་ངེས་པར་དུ་བཟོད་དགོས་ཀྱི་རེད། བཟོད་ན་འགྲིག་གི་རེད། བཟོད་པ་སྒོམ་ན་ཡང་དཔེ་བཟོད་པ་སྒོམ་ས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གསུངས། ད་སྔར་དམ་བཅས་པ་མཐར་ཕྱིན་པར་བྱེད་དགོས་པའི་རྒྱུ་མཚན། དགོངས་དག་ད་དེ་ང་དེ་ག་རེ་ཟ། འོ་དེ་དུས་ཚོད་དེ་དེ་ནི་ཁྱོན་ནས། འོ་དེ་ནི་ད་ཡ་དེ་ཡང་རྣམ་པ་ཚོ་དེ་ནི་སང་ཉིན་མཇལ་ཡོང་། འོ་རེད། དེ་ནི་དེ་རེད། ད་ལྷག་དཀར་ཡིན་སོང་ཙང་ཚང་མས་ཡང་སྤྱོད་འཇུག་ལ་ཡང་དམིགས་བསལ་གྱི་དེ་ཚེ་སློབ་སྦྱོང་ཞིག་བྱས་ཚེ་བཟོ་ཐུབ་པ་ཡིན་ན། ད་དངོས་གནས་དྲང་ནས་དོན་དག་རྩ་བའི་བླ་མ་ལ་ཞབས་བརྟན་ཟེར་ན་འགྲིག་གི་འདུག་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་ཟེར་ན། ཆེ་ཤོས་དེ་ད་དེ་ཆགས་དགོས་སོང་ཙང་། སྤྱོད་འཇུག་གི་ནང་ལོགས་ནས་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་དང་། འོ་སོ་སོ་གི་སློབ་སྦྱོང་དེ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་འོ་དེ་འདྲ་ཅིག་ཡིན། དེ་ནས་སང་ཉིན་ཡང་མཇལ་ཡོང་། ལགས་སོ།